སེམས་པ་དེ་ལ་རང་དབང་ཡོད་པ་རེད་ད། སེམས་པ་ལ་རང་དབང་ཡོད་པ། དེ་ནས་རང་དབང་དུ་སྤྱོད་ཅིང་། ཆགས་པ་མེད་པ། རྒྱུ་ནོར་ལོངས་སྤྱོད་ལ་ཆགས་པ་མེད་པ་མ་ཟད་ཕ་མ་སྤུན་མཆེད་དང་དེ་ནས་གྲོགས་པོ་གྲོགས་མཆེད་ལ་སོགས་པའི་གི་ཆགས་ཞེན་རྩ་ནས་མི་དགོས་པ། རང་དབང་སྤྱོད་ཅིང་ཆགས་མེད་ལ། གང་དང་ཡང་ནི་འབྲེལ་མེད་པ་ཟེར་དུས་ད་ནི་དེ་ནས་སེམས་ཅན་གཞན་གང་དང་ཡང་འབྲེལ་བ་མེད་པ། ད་ད་ཅི་བཤད་པ་ནང་བཞིན་ཕ་མ་སྤུན་མཆེད་དང་ཡང་འབྲེལ་བ་མེད་པ། དེ་ནས་གྲོགས་པོ་གྲོགས་མཆེད་དང་ཡང་འབྲེལ་བ་མེད་པ། དེ་ག་ནང་བཞིན་གྱི་ཅིག་གི་སྦྱིན་བདག་ལ་སོགས་པ་དེ་ཚོ་དང་ཡང་འབྲེལ་བ་མེད་པ། གང་དང་ཡང་ནི་འབྲེལ་མེད་པ། འབྲེལ་མེད་ལ། ཆོག་ཤེས་བདེ་སྤྱོད་གང་ཡིན་པ། ཆོག་ཤེས་བདེ་སྤྱོད་ཟེར་ན་ད། འཕགས་པ་ཀླུ་སྒྲུབ་ཀྱིས་དེ་ནས་བཤེས་སྤྲིང་གི་ནང་ལ་ཡང་གང་གསུངས་པ་ཟེར་ན། ནོར་རྣམས་ཀུན་གྱི་ནང་ནས་ཆོག་ཤེས་པ། རབ་འབྱོར་ལགས་པ་ལྷ་མིའི་སྟོན་པས་གསུངས། ཀུན་ཏུ་ཆོག་ཤེས་མཛོད་ཅིག་ཆོག་མཁྱེན་ན། ནོར་མི་ཐོབ་ཀྱང་ཡང་དག་འབྱོར་པ་ལགས་གསུངས་པས། དེ་ནས་དེ་གང་ཟེར་བ་ཟེར་ན། རྒྱུ་ནོར་ཀུན་གྱི་ནང་ནས་ཆོག་ཤེས་པ་དེ་དེ་ནས་མཆོག་ཏུ་གྱུར་པ་ཅིག་ཡིན་གསུངས་པ་རེད། ཆོག་ཤེས་པ་དེ་མཆོག་ཏུ་གྱུར་པ་ཅིག་ཆོག་ཤེས་པ་ཟེར་ན་དེའི་གོ་བ་ལེན་སྟངས་དེ་རང་ལ་ད་ལྟ་གང་ཡོད་པའི་དངོས་པོ་དེ་ད་འདི་གི་འགྲིག་ཐག་ཆོད་པ་འདུག་བསམ། དེ་ལ་ཆོག་ཤེས་པ་ཟེར་བ་རེད། རང་ལ་ཡོད་པའི་དངོས་པོ་དེ་འོ་འདི་འགྲིག་གོན་རྒྱུ་ཅིག་ལ་ཆ་བཞག་ན་འདི་འགྲིག་གི་འདུག་བསམ་ཚར། ཅིག་གི་ཟ་རྒྱུ་ཅིག་ལ་ཆ་བཞག་ན་འདི་འགྲིག་གི་འདུག་བསམ་ཚར། བཤམ་རྒྱུའི་དངོས་པོ་ཅིག་ལ་ཆ་བཞག་ན་འདི་འགྲིག་གི་འདུག་འགྲིག་གི་འདུག་ད་རྒྱགས་ཚད་རེད་བསམ་པ་དེ་ལ་ཡང་སོ་སོ་ལ་གང་འབྱོར་ཚར་ཀྱོག་གི་དངོས་པོ་དེ་གི་ད་འགྲིག་གི་འདུག་བསམ་བློ་ཁེངས་བསྡད་ཀྱོག་དེ་ལ་ཆོག་ཤེས་ཟེར་བ་རེད། ད་འདི་ཡང་སྡུག་དྲགས་གི་ཆུང་དྲགས་གི་རིང་དྲགས་གི་ཐུང་དྲགས་གི་བསམ་ཚར་སོང་རོགས་ཅིག་གི་གྱོང་དྲགས་གི་བསམ་ཚར་སོང་རོགས་ད་བསམ་བློ་མང་པོ་ཅིག་འཁོར་འོང་དུས་དེ་ཆོག་མི་ཤེས་པའི་དོན་དག་ལས་འགྲོ་གི། ཆོག་མི་ཤེས་པ་ཟེར་དེ་འདྲ་ཅིག་ཟེར་དགོས། བྱས་ཙང་ཆོག་ཤེས་ཀྱི་བདེ་བ་དེ་རང་གི་དེ་ནས་ཟ་རྒྱུ་གང་རྙེད་པ་དེ་གི་ཆོག་ཤེས་པ་བྱས། གོན་རྒྱུ་གང་རྙེད་པ་དེ་གི་ཆོག་ཤེས་པ་བྱས། སྡོད་ས་གང་རྙེད་པ་དེ་གི་ཆོག་ཤེས་པ་བྱས། དེ་འདྲས་བྱས་སོང་ན་ཆོག་ཤེས་ཟེར་དགོས་རེད། ཆོག་ཤེས་ཀྱི་བདེ་བ་དེ་དེ་ནས་ད་ལྟ་དེ། དབང་པོས་ཀྱང་ནི་དེ་རྙེད་དཀའ་ཟེར། ལྷ་ཡི་དབང་པོ་བརྒྱ་བྱིན་ལ་ཡོད་མ་རེད་ཟེར། ཆོག་ཤེས་པའི་བདེ་བ་དེ་ལྷ་ཡི་དབང་པོ་བརྒྱ་བྱིན་ལ་ཡང་ཡོད་མ་རེད་ཟེར། བརྒྱ་བྱིན་ལས་ཀྱང་ང་སྐྱིད་པོ་ཡོད་རེད་ཟེར་བ་རེད། བྱང་ཆུབ་སེམས་དཔའ་ད་ལྟ་དེ། དེ་ནས་འདོད་ཡོན་ལ་ཆོག་ཤེས་པར་བྱེད་མཁན་དེ་དེ་ནས་སྐྱིད་པོ་ཡོད་རེད། ཆོག་ཤེས་ཀྱི་བདེ་བ་ལ་ལོངས་སྤྱོད་རྒྱུ་ཡོད་རེད་གསུངས། འོ་དེ་གསུངས་དུས་ཙང་ནས་ད་འདི་ཁ་ས་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་གྱི་ནང་ལོགས་ལ་ཡ་དེ་ནས་ཞི་གནས་ཀྱི་རྒྱུ་ཚོགས་གསུངས་དུས་ཙང་ནས། མཐུན་པའི་ཡུལ་ན་གནས་པ། འདོད་པ་ཆུང་ཞིང་ཆོག་ཤེས་པ་ཟེར་དུ་ཡོད་རེད། ད་འོ་དེ་བྱེད་དུས་ཙང་ནས་འདོད་ཆུང་ཆོག་ཤེས་དེ་མེད་ན་ཞི་གནས་ཀྱི་སྒོམ་དེ་ཡག་པོ་ཅིག་རྒྱུན་ནས་ཡོང་གི་ཡོད་མ་རེད། ཁོ་ལ་རྣམ་རྟོག་དངོས་པོ་མང་པོ་ཅིག་ཡོད་ན་ཁོ་ལ་དམིགས་པའི་རྣམ་རྟོག་འཕེལ་ཡོང་། དངོས་པོ་མང་པོ་ཅིག་ཡོད་ན་ཁོ་ལ་དམིགས་པའི་རྣམ་རྟོག་འཕེལ་ཡོང་། འོ་དེ་ནས་སོང་ཙང་དེ་ནས་ད་ལྟ་འདི་ཞི་གནས་སྒོམ་དུས་ཙང་ནས་ངེས་པར་དུ་ལ་ཡ་དེ་ནས་ཆོག་ཤེས་ལྟ་བ་དེ་བསྟེན་དགོས་རེད་གསུངས། ཆོག་ཤེས་བདེ་སྤྱོད་གང་ཡིན་པ། ཆོག་ཤེས་པའི་བདེ་བ་ལ་ལོངས་སྤྱོད་པ་གང་ཡིན་པ་དེ། དབང་པོས་ཀྱང་ནི་རྙེད་པར་དཀའ། དབང་པོ་ད་ལྷ་ཡི་དབང་པོས་ཀྱང་དེ་རྙེད་ཐུབ་ཀྱི་མ་རེད། རྙེད་པར་དཀའ་གསུངས། ད་ལྷ་ཡི་དབང་པོས་ཀྱང་རྙེད་པར་དཀའ་གསུངས་དུས་ཙང་ནས། གཅིག་གི་དབང་པོས་ཀྱང་རྙེད་པར་དཀའ་ཟེར་དུས་ལྷ་ཡི་དབང་པོས་རྙེད་པར་དཀའ། ཡང་ན་རྒྱལ་པོ་ལྟ་བུ་དེ་ནས་རྒྱུ་ནོར་ལོངས་སྤྱོད་ཆེན་པོ་ཡོད་པ་དེ་ཚོ་གིས་རྙེད་པར་དཀའ་བ་རེད་གསུངས། འོ་དེ་བསྟན་གྱི་ཡོད་རེད། དེ་ལ་སོགས་པའི་རྣམ་པ་ཡིས། དབེན་པའི་ཡོན་ཏན་བསམ་བྱས་ནས། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། ད་དེ་ཡན་ཆད་ཀྱིས་དེ་ནས་གཙོ་བོ་དེ་བསྟན་གྱི་ཡོད་རེད། བསམ་གཏན་སྒོམ་པའི་གི་དེ་ནས་མི་མཐུན་ཕྱོགས་སྤོང་སྟངས་དེ། བསམ་གཏན་སྒོམ་པའི་མི་མཐུན་ཕྱོགས་སྤོང་སྟངས་དེ། དེ་ནས་མི་མཐུན་ཕྱོགས་དེ་ལ་ཡ་དེ་ནས་འཇིག་རྟེན་ལ་ཆགས་པ་སྤོང་དགོས་པ་གཅིག་དང་། དེ་ནས་རྣམ་པར་རྟོག་པ་སྤོང་དགོས་པ་གཅིག་གཉིས་བསྟན་པ་རེད། དེ་འདྲ་ཡིན་དུས་ད་ནས་འཇིག་རྟེན་དེ་ལ་ཡང་དེ་ནས་ནང་སེམས་ཅན་གྱི་འཇིག་རྟེན་ལ་ཆགས་པ་སྤོང་དགོས་པ་དང་ཕྱི་རྙེད་སོགས་ཀྱི་འཇིག་རྟེན་ལ་ཆགས་པ་སྤོང་དགོས་པ། འོ་དེ་འདྲས་ཀྱི་བསྟན་པ་དང་། དེ་ནས་རྣམ་རྟོག་སྤོང་དོར་བ་ཟེར་ཡ་དེ། དེ་ནས་རྣམ་རྟོག་དོར་སྟངས་དེ་ཡང་སེམས་ཅན་གྱི་འཇིག་རྟེན་ལ་ཡང་དཔེར་ན་ཆ་བཞག་ན་གཅིག་གི་ཆགས་ཤིང་ཞེན་པའི་གི་ཡུལ་བུད་མེད་ལྟ་བུ་ལ་ཡང་དེ་ནས་རྣམ་རྟོག་དོར་དགོས་པ། ཆགས་ཞེན་སྤོང་བའི་ཆེད་དུ་རྣམ་རྟོག་དོར་དགོས་པ། དེ་ནང་བཞིན་གྱི་ད་ལྟ་དེ་མིན་གྱི་འདོད་ཡོན་གྱི་དངོས་པོ་གཞན་དག་ལ་ཆགས་ཞེན་སྤོང་དགོས་པ། འོ་དེ་དོན་དག་དེ་གཉིས་བསྟན་པ་རེད། ད་འདི་ནས་བྱས་དེ་ནས་ད་ལྟ་དེ་བསམ་གཏན་སྒོམ་པ་ཟེར་དུས་ད་ནས་སྒོམ་པའི་ཉམས་ལེན་དངོས་དེ། གཉེན་པོ་སྒོམ་པ་དེ་བསྟན་གྱི་ཡོད་རེད། གཉེན་པོ་བསམ་གཏན་སྒོམ་པ་དེ་བསྟན་གྱི་ཡོད་རེད། དེ་ལ་སོགས་པའི་རྣམ་པ་ཡིས། དབེན་པའི་ཡོན་ཏན་བསམ་བྱས་ནས། གོང་དུ་ཇི་སྐད་བཤད་ཟིན་པ་དེ་ལ་སོགས་པའི་རྣམ་པ་ མང་པོ་ཡི་སྒོ་ནས་ཟེར། རྒྱུ་མཚན་མང་པོ་ཅིག་བསམ་ནས་ས་ལ། དེ་ནས་དབེན་པའི་ཡོན་ཏན་བསམ་པར་བྱས་ནས། ཡོན་ཏན་བསམ་བྱས་ནས། གནས་དབེན་པ་བསྟེན་དགོས་རེད་ཟེར་ཡ་དེ་ང་རང་ཚོ་ད་ལྟ་དེ་རེད། ད་གཙོ་བོ་དཔེ་ཆ་བཞག་ན་ཆོས་པ་ཅིག་གི་ངོས་ནས་བཤད་པ་ཡིན་ན་དགོན་པ་ལ་བཞུགས་ཚུགས་པོ་བྱེད་ཡ་དེ། ད་དགོན་པ་ཟེར་ན་ནི་དབེན་པ། གནས་དབེན་པའི་གི་སོགས་རེད། གཙོ་བོ་རེད་པ། དེ་ནས་ཡོང་དུས་ད་ནས་ད་དེའི་ནང་ལ་ཡ་གཅིག་གི་ཆོས་སྤྱོད་ཀྱི་བྱ་བ་མང་པོ་དེ་ནས་ཉིན་རེ་བཞིན་དུ་ལ་ཡ་དེ་ནས་འཕེལ། གཅིག་གི་དགེ་བའི་བཤེས་གཉེན་དང་དགེ་འདུན་པ་ཡོངས་ཀྱི་དེ་ནས་གཅིག་གི་ཕན་ཚུན་གཅིག་གིས་གཅིག་ལ་ཡ་ཤུགས་རྐྱེན་ཐེབས་ནས་ས་ལ། དཔེར་ན་གཅིག་གིས་ཁ་འདོན་མང་ཙམ་འདོན་ན། དེ་ནས་གཞན་གཅིག་ལ་ཡང་ཤུགས་རྐྱེན་ཐེབས་ནས་ཁ་འདོན་མང་ཙམ་འདོན་ཐུབ་ཀྱི་རེད། གཅིག་གིས་དཔེ་ཆ་མང་པོ་བལྟས་སོང་ན། གཞན་དག་ཅིག་གིས་དཔེ་ཆ་མང་པོ་ལྟ་ཐུབ་ཀྱི་རེད། ཕན་ཚུན་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། དེ་ཆོས་སྤྱོད་ཀྱི་བྱ་བ་རྒྱ་ཆེན་པོ་བྱེད་ས་ཅིག་གི་ད་དགོན་པའི་ནང་ལ་སོང་ཙང་། ང་རང་ཚོ་དགེ་འདུན་པ་གཙོ་བོ་ཡིན་པ་ཡིན་ན་ཆ་བཞག་ན་དབེན་པ་བསྟེན་སྟངས་དེ་ད་གཅིག་གི་གང་ཟེར་རེད། འཇིག་རྟེན་ཁྱིམ་པའི་གི་གཅིག་ཁྱིམ་ཚང་དང་། ཕ་མ་སྤུན་མཆེད་ཡོད་ས་གི་ཁྱིམ་ཚང་དེ་སྤང་ཐུབ་པ་མ་ཟད། དགོན་པའི་ནང་གི་ཟང་ཟིང་དེ་ཚོ་ཡང་སྤངས་ནས་གཅིག་གི་བྲག་ཕུག་འདྲ་པོ་གཅིག་དང་། ཡང་ན་གཅིག་གི་ཤིང་ནགས་ཀྱི་གསེང་འདྲ་པོ་གཅིག་པ་བཅས་སྡོད་ཐུབ་ན་ད་དེ་ལས་ཡག་པ་རྩ་ནས་ཡོད་མ་རེད་དེ། ད་དེ་འདྲས་ཅིག་མ་བྱུང་ན་ཡང་། དེ་ནས་ད་ལྟ་འཇིག་རྟེན་གྱི་ཆགས་སྡང་གི་ཁྲོད་ནས་ཐོན། འཇིག་རྟེན་གྱི་སྡིག་པ་མི་དགེ་བའི་ལས་ངན་ཤ་སྟག་སྤྱོད་པ་དེའི་ཁྲོད་ནས་ཐོན་ནས། དེ་ནས་དགོན་པའི་ནང་ལ་ཡང་དགེ་བའི་བཤེས་གཉེན་དང་ཆོས་གྲོགས་དགེ་འདུན་རྣམ་པ་ཚོ་གིས་དེ་ནས་ད་ལྟ་ཆོས་སྤྱོད་ཀྱི་བྱ་བ་རླབས་པོ་ཆེ་ལ་སྤྱོད་པ་དེ་ལ་མིག་དཔེ་བལྟས་ནས་ས་ལ། དེ་ནས་དེ་རུ་བཞུགས་ཚུགས་པོ་བྱས། དེའི་ནང་ལ་ཡང་དེ་ནས་སེམས་དབྱིངས་ཞུགས་པ་འདྲ་པོ་ཅིག་ཆགས་སོང་ན། ད་དབེན་པའི་རི་ཁྲོད་བསྟེན་ནས་དགེ་བའི་རྩ་བ་གོང་ནས་གོང་དུ་འཕེལ་བར་བྱེད་སྟངས་དེ་ལྟ་བུ་ཅིག་ཡིན་ས་རེད། དེ་ནས་མི་སྐྱ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཆ་བཞག་ན། དེ་ནས་མི་ཚོ་ནང་སྡོད་ཚུགས་པོ་བྱེད་མཁན་དེ་དེ་དགའ་བརྩི་གི་ཡོད་རེད། རེད། ད་ཉི་མ་རྟག་པར་སྔ་དྲོ་ལངས་ནས་དགོང་མོ་ཉལ་ཉལ་དུ་འཐུང་ཡ་ཁྱོན་མེད་རྒྱུ་གི་རེད། དེ་ནས་ད་ལྟ་དེ་གཅིག་གི་ལས་ཀ་ཡོད་ན་ཡང་འཐུང་ཡ་མེད་པ། ལས་ཀ་མེད་ན་ཡང་འཐུང་ཡ་མེད་པ། ཁྱོད་སྐབས་རེ་ཆང་རག་བཏུང་འཁྱམས་འགྲོ་མཁན་སོགས། སྐབས་རེ་མ་ཅང་རྒྱབ་ལ་འཁྱམས་འགྲོ་མཁན་སོགས། སྐབས་རེ་རོགས་པའི་ཆ་ལ་ཡ་གཅིག་གི་སྐད་ཆ་བཤད་འཁྱམས་འགྲོ་མཁན་སོགས། གླིང་ག་བཏང་འཁྱམས་འགྲོ་མཁན་སོགས། ཁ་ལག་ཟ་འཁྱམས་འགྲོ་མཁན་སོགས། དེ་ནས་ད་ལྟ་དེ་མདོར་བསྡུས་ནས་བཤད་ན་ནང་ལ་རྩ་ནས་སྡོད་རྩ་ནས་མི་ཚུགས་མཁན་དེའི་རིགས་དེ་ལ་སྔ་ཕྱི་མ་གཏོགས་གནས་ཚུལ་ཚབས་ཆེན་པོ་ཅིག་ཐོན་ཡོང་གི་རེད། གནས་ཚུལ་ཆེན་པོ་ཅིག་ཐོན་ཡོང་གི་རེད། དེ་ཐོན་ཡོང་དུས་ཙང་ནས་དེ་གནས་ཚུལ་ལྷག་ཚར་དུས་ད་ཁྱིམ་ཚང་མ་སྐྱིད་པོ་བཟོས་ཚར་བ་རེད། དེ་ནས་ད་ལྟ་བདེ་སྐྱིད་དཀྲུགས་ཚར་བ་རེད། མི་ཚང་གི་བདེ་སྐྱིད་དཀྲུགས་ཚར་བ་རེད། མི་ཚང་གི་པཱ་ལགས་ཡིན་ན་འདྲ། ཨ་མ་ལགས་ཡིན་ན་འདྲ། མི་ཚང་གི་བུ་ཡིན་ན་འདྲ། མནའ་མ་ཡིན་ན་འདྲ། དེ་ད་ཁྱོད་མདོར་བསྡུས་ནས་བཤད་སོང་ན་མི་ཚང་དེའི་ནང་ལ་ཡོད་པའི་མི་དེ་གྱད་དེ་སྡོད་ཚུགས་པོ་མ་བྱས་ན། དེ་ནས་ད་ལྟ་དེ་སྔ་ཕྱི་མ་གཏོགས་པའི་རྙོག་དྲ་ཅིག་ཐོན། གནས་ཚུལ་ཅིག་ཐོན་ཡོང་གི་རེད། གནས་ཚུལ་ཅིག་ཐོན་ཚར་དུས་ཙང་ནས་མིའི་སེམས་སྐྲངས། སེམས་སྐྲངས་ཚར་དུས་དེ་ནས་ད་ལྟ་ཅིག་མི་ཚེ་ཅིག་ག་ཟེར་བ་རེད། ད་ཅིག་ད་ག་འདྲ་ཟེར་བ་རེད། མ་སྐྱིད་པ་ཟེར་བ་རེད། ད་ཆོས་ཐོག་ནས་བཤད་ན་སྡིག་པ། འཇིག་རྟེན་གྱི་ཐོག་ནས་བཤད་ན་ཅིག་བདེ་སྐྱིད་ཀྱི་འཚོ་བ་དེ་བརླག་འགྲོ་གི་རེད། ཁྱིམ་ཚང་དེའི་ནང་གི་བདེ་སྐྱིད་ཀྱི་འཚོ་བ་དེ་བརླག་འགྲོ་གི་རེད། དེ་འདྲ་སོང་ཙང་དེ་ནས་ད་ལྟ་དེ་ཅིག་ཆོས་པ་རྣམས་ནང་བཞིན་བྱས་ནས་ས་ལ། འཇིག་རྟེན་གྱི་ཁྱིམ་ནས་ཁྱིམ་མེད་པར་བྱས་ནས་ས་ལ། དབེན་པའི་རི་ཁྲོད་ལ་མཐའ་གཅིག་ཏུ་ལ་སྡོད་མ་ཐུབ་ན་ཡང་། དེ་ནས་རང་སོ་སོ་སྡོད་དགོས་ས་གི་ཁྱིམ་ཚང་དེའི་ནང་ལོགས་ལ་ཡག་པོ་བྱས་བསྡད། དེ་ནས་ལས་ཀ་འགྲོ་དགོས་ས་ལ་ཕྱིན། ལོག་དགོས་དུས་ནང་ལ་ལོག་དེ་འདྲས་བྱེད་ཡ་དེ་ཡང་འཇིག་རྟེན་གྱི་ཡང་དག་པའི་འགྲོ་སྟངས་ཅིག་དང་། འཇིག་རྟེན་གྱི་ཚུལ་ལུགས་དང་མཐུན་པའི་འགྲོ་སྟངས་ཅིག་རེད། འོ་དེ་འདྲས་སོང་ཙང་ད་ལྟ་འདི་ཚོ་གི་ད་ཕན་ཡོན་ཟེར་ཡ་དེ་སྡོད་དགོས་ས་སྡོད་ཚུགས་པོ་བྱེད་དགོས་ཡ་དེ་གལ་ཆེན་པོ་བསྟན་ཡོད་རེད། འདི་ཡི་སྔ་མ་རྗེ་བཙུན་མི་ལ་གིས་དེ་ནས་དྭགས་པོ་ལྷ་རྗེ་རིན་པོ་ཆེ་ལ་ཡ་དེ་ནས་གསུངས་པ་རེད། དྭགས་པོ་ལྷ་རྗེ་རིན་པོ་ཆེ་དེའི་གི་ད་ལྟ་དེ་ནས་རྗེ་བཙུན་མི་ལའི་སྐུ་མདུན་ནས་ལོག་ཕེབས་དུས་ད་ནས། དེ་ནས་རྗེ་བཙུན་མི་ལས་ཨ་ལས་ཚུར་ལོག་ཤོག་དང་། ང་གདམས་ངག་ཅིག་བསྟན་རྒྱུ་ཡོད་གསུངས། གདམས་ངག་རྩ་ཆེན་པོ་ཅིག་བསྟན་རྒྱུ་བརྗེད་ཤག་དེ་བསྟན་རྒྱུ་ཡོད་ཟེར། ཨོ་དེ་གསུངས་པ་རེད། དེ་གསུངས་ཙང་ནས་དེ་ནས་དྭགས་པོ་ལྷ་རྗེ་རིན་པོ་ཆེ་ད་གདམས་ངག་སྟོབས་ན་དེ་ཞུས་ཚར་དུས། ད་གདམས་ངག་རྩ་ཆེན་པོ་གང་བསྟན་ཡ་ཡོད་ན་བླ་མ་ལ་དགོངས་ནས་ཚུར་ཕྱི་ལོགས་ཅིག་ཡོང་འོང་དུས་ད་ནས། ཡོང་དུས་ད་ནས། དེ་ནས་རྗེ་བཙུན་མི་ལས། ཨ་ཡེ་ད་གདམས་ངག་རྩ་ཆེན་པོ་ཅིག་རང་ལ་བསྟན་དགོས་བསམ་བྱུང་སྟེ། ད་གཡུག་ཤོག་བྱུང་མ་སོང་། ད་ལྟ་དེ་གདམས་ངག་དེ་བསྟན་གྱི་མེད་གསུངས་ཡ། དེ་ནས་ཁོང་གིས་གསོལ་བ་རྩེ་གཅིག་ཏུ་བཏབ་ནས་ཐུགས་རྗེ་གཟིགས། ཡིན་གཅིག་མིན་གཅིག་གདམས་ངག་དེ་ད་རེས་བདག་ལ་གནང་རོགས་གནང་ཟེར་དུས་ད་ནས། དེ་ནས་རྗེ་བཙུན་མི་ལས་གདམས་ངག་གཞན་དག་དེ་ཁོང་གི་སོ་ཁུབ་བསྟན་པ་གནང་བ་རེད། དེ་ནས་ཁོང་གི་སོ་ཁུབ་དེ་གཞུ་དྲ་ཐག་ཁོ་ཐག་ཆོད་འབྲེག་འབྲེག་བྱས་ཡོད་རེད། འོ་དེ་ལ་བརྟེན་ནས་ཁོང་ལ་ཉམས་རྟོགས་ཀྱི་ཉམས་དང་རྟོགས་པའི་ཡོན་ཏན་སྐྱེས་བྱུང་གསུང་ཡས་གོ་རྒྱུ་བསྟན། སྡོད་ཚུགས་ད་བྱེད་ཨ་གསུང་ཡས་ཀྱི་ཆེད་དུ་ལ། འོ་དེ་སོ་ཁུབ་བསྟན་དེ་འོ་གདམས་ངག་དེ་ཡིན་གསུངས། འོ་དེ་ད་ལྟ་ད་དེང་སང་ ང་རང་ཚོ་རྐུབ་སྟེགས་དྲེག་དྲེག་ཆགས་མོ་ཆགས་འགྲོ་ལ་ལས། དེ་ནས་གཅིག་ནས་མིའི་གདན་སྐབས་ཁུ་དུས་རྗེ་བཙུན་མི་ལའི་སྐབས་ལ་ཡང་གདན་སོབ་སོབ་ཡོད་མ་རེད། སོབ་སོབ་བཞག་ནས་མ་ནས་གདན་རག་ད་ད་ཡོད་མེད་རྒྱ་བོ་རེད། དེ་འདྲ་ཡིན་དུས་ད་ནས་དེ་ནས་དེ་གཅིག་རེད་དེ། མང་ཆེ་གང་པ་ཟེར་སོང་ན་དེ་ནས་བྲེལ་བ་མེད་ནས་བྲེལ་བ་ནུས་དང་དང་། ལས་ཀ་མེད་ནས་ལས་ཀ་ཡོད་དང་དང་། གཅིག་གཅིག་པ་ཅིག་དོན་དག་ཆེན་མོ་ཅིག་བྱེད་རྩ་ནས་ཐུབ་ཀྱི་མོ། དེ་སྔ་བྱེད་མྱོང་མོ། ད་ལྟ་བྱེད་ཐུབ་ཀྱི་མོ། མ་འོངས་པ་ནས་བྱེད་ཐུབ་ཡས་རེ་བ་ག་ཐུབ་དེ་མོ་དེ་དོན་དག་ཆེན་པོ་ཅིག་སྒྲུབ་ཀྱི་ཡོད་དང་དང་། འོ་དེ་འདྲའི་སེམས་ས་ལ་འཕུར་རྒྱུག་མདའ་རྒྱུག་རྐྱང་རྐྱང་ཁོ་ར་བྱས་སོང་ན་དེ་ནས་ད་ཉམས་རྟོགས་པ་དང་བཅོས་མ་བྱས་ད་སེམས་ཐག་རང་རྦད་དེ། དེ་ནས་ཉམས་རྟོགས་ཕར་ཙར་བཞག་ནས་ཚར་དེ་ནས་མ་རང་ནས་མི་ཚད་ལྡན་ཅིག་ཡོང་ཁག་པོ་ཡོད་རེད། སྐད་དང་ཉི་མ་རྟག་པར་འཕུར་རྒྱུག་མདའ་རྒྱུག་ཁོ་ན་བྱས་སོང་ན་མི་ཚད་ལྡན་ཅིག་ཡང་ཡོང་ཁག་པོ་ཡོད་རེད། དེ་ལ་དེ་ནས་གཟབ་གཟབ་བྱེད་དགོས་ཡ་རེད། ད་དབེན་པའི་ཡོན་ཏན་བསྟན་པ་ཟེར་ཡ་དེ་ལ་དེ་དང་ཆབས་ཅིག་གོ་རྒྱུ་དོན་ཚོ་ཆ་ལ་གོ་བ་ལེན་དགོས་ཀྱི་ཡོད་ས་རེད་བསམ་འདུག་དབེན་པའི་ཡོན་ཏན་བསམ་བྱས་ནས་ད་རྣམ་རྟོག་ཉེ་བར་ཞི་བ་དང་བྱང་ཆུབ་སེམས་ནི་བསྒོམ་པར་བྱ། ད་རྣམ་རྟོག་དེ་གཅིག་གི་གོང་དུ་ཇི་སྐད་བཤད་ཟིན་པའི་འདོད་པའི་དངོས་པོ་ལ་གཡེང་བའི་རྣམ་པར་རྟོག་པ་དེ་སྐད་དེ་ཉེ་བར་ཞི་བར་བྱས་ནས་རྣམ་རྟོག་ཐམས་ཅད་ཀྱི་སྤྲོས་པ་བཅད་ནས་སེམས་ཀྱི་བློ་ཐག་བཅད་ནས་བློ་གཅིག་སེམས་གཅིག་གིས་བཞག་དགོས་ས་དེ་སེམས་དེ་བཞག་དགོས་ས་དེར་བཞག་དེ་ནས་སེམས་དེ་གཏད་དགོས་ས་དེར་གཏད། འོ་བསམ་བློ་དེ་གཏོང་དགོས་ས་དེར་བཏང་། འོ་དེ་འདྲ་བྱེད་དགོས་རེད་ཟེར། ཚོད་འཛིན་དང་རེད་མ་སོང་ན། ཅིག་ད་ང་རང་ཚོ་མི་ཚེ་གཅིག་ད་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་འདོད་པའི་ཡོན་ཏན་གྱི་དངོས་པོ། འདོད་ཡོན་ལ་ཆགས་ཞེན་གྱིས་སྐྱེས་ནས་ས་ལ་དེ་ནས་སྐྱེ་བ་མང་པོ་གོམས་ཚར་དུས་ཙང་ནས་ཧོབ་དེ་ག་ལ་ད་འདོད་ཡོན་རྦད་དེ་ན་བློ་ཐག་གཅོད་དགོས་བྱུང་ན་ད་དཀའ་ལས་ཁག་པོ་ཡོད་པ་ཡིན་པ་རེད། ཡིན་ན་ཡང་ག་ལེ་ག་ལེ་དེ་ནས་འདོད་ཡོན་གྱི་རྣམ་པར་རྟོག་པ་དེ་དེ་ནས་ག་སོང་རེད་ཅིག་སྤྲོས་པ་དང་མ་སོང་ནས་རིམ་པས་རིམ་པས་བྱས་གཅོད་ཐུབ་པ་ཅིག་ཡ། ད་རིམ་པས་རིམ་པས་བྱས་ས་ལ་བསམ་བློ་དེ་སྐྱོན་རེད་བསམ། འདོད་ཡོན་ལ་ཆགས་ཤིང་ཞེན་པ་དེ་སྐྱོན་རེད། འདོད་ཡོན་ལ་བསམ་བློ་མང་པོ་གཏོང་རྒྱུ་དེ་སྐྱོན་རེད། རྒྱུ་ནོར་ལོངས་སྤྱོད་ཀྱི་དངོས་པོ་ལ་བསམ་བློ་མང་པོ་གཏོང་རྒྱུ་དེ་སྐྱོན་རེད་བསམ་པའི་རྣམ་རྟོག་ཉེ་བར་ཞི་བ་དང་དེ་རྣམ་རྟོག་དེ་ཉེ་བར་ཞི་བའི་གི་ཐབས་ཤེས་བྱེད་དགོས་རེད་གསུངས། བྱང་ཆུབ་སེམས་ནི་བསྒོམ་པར་བྱ། ད་བྱང་ཆུབ་ཀྱི་སེམས་དེ་ལ་དེ་ནས་ད་ལྟ་བ་ནས་རིམ་པ་བཞིན་དུ་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་དག་རིམ་པ་བཞིན་དུ་བསྒོམ་པར་བྱ་བ་ཡིན་པས་བྱང་ཆུབ་སེམས་ནི་བསྒོམ་པར་བྱ་གསུངས། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ་གསུངས་ཏེ། ད་འདི་ནས་བསམ་གཏན་གྱི་ལེའུ་ཟེར་ཡག་གི་སྒོམ་དགོས་ཡག་གི་བསམ་གཏན་གྱི་དེ་ནས་ཏིང་ངེ་འཛིན་སྒོམ་དགོས་ཡག་དེ་གི་དོན་དག་ངོ་མ་དེ་བསྟན་གྱི་ཡོད། དེ་ནས་སྒོམ་དགོས་ཡག་དེ་གང་སྒོམ་དགོས་ཟེར་ན། ད་དང་པོ་དེ་འདི་ལ་ཡང་ད་ང་རང་ཚོ་དེ་ཡོད་རེད། དེ། སྤྱིར་བཏང་གི་ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་དུས་ཙང་ནས་དེ་ནས་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཀའ་སྲོལ་དེ་ལ་ཡང་དེ་ནས་ད་ལྟ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་དེ་ནས་བྱང་ཆུབ་སེམས་བསྐྱེད་ཉམས་སུ་ལེན་སྲོལ་ཡོད་རེད། དེ་ནས་རྒྱུ་འབྲས་མན་ངག་བདུན་གསུང་ཡ་དེ་གང་གསུང་གི་ཡོད་རེད་ཟེར་དུས། དེ་ནས་དང་པོ་དེ། སེམས་ཅན་ཐམས་ཅད་མར་ཤེས་པ། མར་ཤེས་པ། གཉིས་པ་དེ་དྲིན་དྲན་པ། གསུམ་པ་དེ་དེ་ནས་དྲིན་གཟོ་བ། མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ་ཟེར་གསུམ་བྱས། དེ་ནས་དྲིན་གཟོ་བློ་དེ་སྐྱེས་ཚར་དུས་དེ་ནས་དེའི་གཞུག་གུ་དུ་ལ་ཡ་དེ་ནས་ཡིད་དུ་འོང་བའི་བྱམས་པ་བསྒོམ་པ། ལྔ་བྱས། དེའི་འོག་ཏུ་སྙིང་རྗེ་ཆེན་པོ་བསྒོམ་པ། ད་མར་ཤེས་དྲིན་དྲན། དྲིན་གཟོ་བ། ཡིད་འོང་གི་བྱམས་པ་ཟེར་ནས་བཞི་བྱས། དེའི་འོག་ཏུ་ལ་ཡང་དེ་ནས་སྙིང་རྗེ་ཆེན་པོ་ཟེར་ནས་ལྔ་བྱས། སྙིང་རྗེ་ཆེན་པོའི་རྗེས་དུ་ལ་ཡང་ལྷག་བསམ་བསྒོམ་པ་ཟེར་ནས་ལྷག་བསམ་རྣམ་པར་དག་པ་བསྒོམ་པ་ཟེར་ནས་དྲུག་བྱས། དེའི་མཇུག་ཏུ་ལ་ཡང་དེ་ལྷག་བསམ་ལ་བརྟེན་ནས་བྱང་ཆུབ་སེམས་བསྐྱེད་སྐྱེ་གི་ཡོད་ཟེར་ནས་བྱང་ཆུབ་སེམས་བསྐྱེད་བསྒོམ་པ་དང་བདུན་པ་དེ་ལ་དེ་ནས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཉམས་སུ་བླངས་པ་གསུངས། ད་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཀའ་སྲོལ་དེ་ལ་ཡང་དེ་འདྲས་ཟེར་ཡོད་རེད། དང་པོ་དཔེར་ན་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཤེས། དེ་ནས་མ་དེ་གི་དྲིན་དྲན་པ་བྱས། དེ་ནས་དྲིན་གཟོ་བ་བྱས། དེ་ནས་ད་ལྟ་དེ། སེམས་ཅན་ཐམས་ཅད་ལ་ཡིད་དུ་འོང་བའི་ཡིད་འོང་གི་བྱམས་པ་བསྒོམ་པ་བྱས། དེ་ནས་དེའི་རྗེས་སུ་ལ་སྙིང་རྗེ་ཆེན་པོ་བསྒོམ་པ་བྱས། དེའི་རྗེས་སུ་ལྷག་བསམ་བསྒོམ་པ་བྱས། དེའི་རྗེས་སུ་དེ་ནས་བྱང་ཆུབ་སེམས་བསྐྱེད་བསྒོམ་པ། ད་དེ་གའི་བདུན་པོ་དེ་ལ་དེ་ནས་ད་ལྟ་འདི་གསུངས་ཡོད་རེད། རྒྱུ་འབྲས་མན་ངག་བདུན་གསུངས་ཡོད་རེད། འདུག་ཟེར་ནས་ཉམས་སུ་ལེན་སྟངས་གཅིག་ཡོད་རེད། དེ་གཅིག་རེད། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་སྲོལ། དེ་ནས་ད་ལྟ་དེ་ད་ལྟ་སྤྱོད་འཇུག་དང་འདི་ཚོ་གི་དགོངས་པ་བཤད་ཡིན་ས་ལ། དེ་ནས་མང་ཆེ་གི། མང་ཆེ་ཟེར་ན་ད་དེ་སྤྱོད་འཇུག་དང་འདི་ཚོའི་དགོངས་པ་འགྲོ་སྟངས་གཅིག་བྱེད་དུས་ཙང་ནས། དེ་ནས་ད་ལྟ། བྱམས་པ་དང་སྙིང་རྗེ་བསྒོམ་པ་བྱས། དེ་ནས་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་བསྒོམ་པ། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་བསྒོམ་པ་ཟེར། དེ་ནས་དེའི་བར་དུ་ད་ལྟ་དེ། དམིགས་བསལ་གྱི་ད་ལྟ་ལྷག་བསམ་དང་། འོ་དེ་ཚོ་བསྒོམ་པ་དེ་གི་གོ་རིམ་འདྲ་པོ་དེ་ད་ཇོ་བོ་རྗེ་བཀའ་སྲོལ་དེ་ནང་བཞིན་བྱས་ནས་ས་ལ་དེ་ནས་འགྲོ་སྟངས་མ་ཡིན་པ་ད་སྟབས་བདེ་འདྲ་པོ་ཅིག་ཡོད། དཔེར་ན་དེ་ང་རང་ཚོ་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་སྲོལ་གཞིར་བཟུང་བྱས། དེ་ནས་ང་རང་ཚོ་ས་སྐྱ་པའི་གསུང་ངག་ལམ་འབྲས་ཀྱི་སྐབས་ལྟ་བུ་ལ་ཡིན་པ་ཡིན་ན། དེ་ནས་དཔེར་ན། མར་ཤེས་པ། དྲིན་དྲན་པ། དྲིན་ལན་འཇལ་འདོད་ཀྱི་བྱམས་པ་བསྒོམ་པ། མར་ཤེས་པ། དྲིན་དྲན་པ། དྲིན་ལན་འཇལ་འདོད་ཀྱི་སྙིང་རྗེ་བསྒོམ་པ། དེ་ནས་དེའི་རྗེས་ལ་བྱང་ཆུབ་ཀྱི་སེམས་བསྒོམ་པ་ཟེར་ནས་འོ་འདུག་སེ་འགྲོ་བ་རེད། ད་དེའི་བར་དུ་ལ་མར་ཤེས་པ། དྲིན་དྲན་པ། དྲིན་ལན་འཇལ་འདོད་ཀྱི་བྱམས་པ་བསྒོམ་པ་དང་སྙིང་རྗེ་བསྒོམ་པ་ཟེར་དུས། དེ་ནས་དེ་ད་ལྟ་བཀའ་གདམས་ཀྱི་བློ་སྦྱོང་གི་སྒྲིག་དུས་ད་ནས་དྲིན་གཟོ་བ་ཟེར་མཁན་དེ་གི། ད་དྲིན་གཟོ་བ་ཟེར་མཁན་དེ་གཅིག་བྱས། དེ་ནས་ལྷག་བསམ་ཟེར་མཁན་དེ་གཉིས་བྱས། དེ་གས་དེ་དེ་ནང་ལ་ཡང་ཚང་ཡོང་གི་རེད། དེ་ག་འདྲས་སེ་ཚང་ཡོང་གི་རེད་ཟེར་ན། ད་ལྟ་དེ་སྙིང་རྗེ་སྒོམ་དུས་ཙ་ནས། དཔེར་ན་ཆ་བཞག་ན་སྙིང་རྗེ་སྒོམ་དུས་ཙ་ནས། དེ་ནས་སེམས་ཅན་ཐམས་ཅད་དེ་ནས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྙམ་པའི་འདུན་པ་དང་བྲལ་བའི་སྙིང་རྗེ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་བདག་གིས་བྱ་སྙམ་པའི་སེམས་བསྐྱེད་དང་བྲལ་བའི་དེ་ནས་སྙིང་རྗེ། དེ་ནས་ད་ལྟ་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་དེ་ནས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་སྙམ་པ་འདུན་པ་དང་བྲལ་བ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཞིག་ཅིས་ཀྱང་བྱ་སྙམ་པའི་གི་སེམས་བསྐྱེད་དང་བྲལ་བ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྙམ་པའི་དེ་ནས་སྨོན་ལམ་དང་བྲལ་བ་ཟེར་ནས་གསུམ་བཤད་ཡོད། དེའི་ནང་ནས་གཉིས་པ་དེ། ད་ལྟ་ཇོ་བོ་རྗེ་བཀའ་སྲོལ་ལས་གསུངས་པའི་གི་ལྷག་བསམ་ཟེར་མཁན་དེ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་ཅི་ནས་ཀྱང་བདག་གིས་བྱ་སྙམ་པ་དེ་ལ་ལྷག་བསམ་གསུངས་ཡོད་རེད། ལྷག་བསམ་གསུངས་ཡོད་རེད། དེ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་ཐུབ་པ་ཅིག་བདག་གིས་བྱས། དེ་ནས་ད་ལྟ་དེ་དེ་ལྟར་བྱེད་དགོས་པའི་འོས་འགན་དེ་བདག་ལ་ཡོད་བསམ་པའི་གི་བསམ་བློ་དེ་ལ་ཡང་དེ་ནས་ལྷག་བསམ་གསུངས་ཡོད་རེད། སེམས་བསྐྱེད་ཀྱི་དངོས་རྒྱུ་ལྷག་བསམ་ཟེར་ན་དེ་ལ་གསུང་གི་ཡོད་རེད། ད་ང་རང་ཚོ་ད་ལྟ་དེ་གསུང་ངག་རིན་པོ་ཆེའི་ལམ་འབྲས་མན་ངག་ལྟ་བུ་ལ་ཡ་དེ་ནས་བཀའ་སྲོལ་དེ་བཤད་ཡོང་དུས་ད་ནས་ལྷག་བསམ་ཟེར་དེ་ལ་ཟུར་དུ་ལ་སྒོམ་ཡ་ཡོད་མ་རེད། སྙིང་རྗེ་ཁོ་རའི་ནང་ལོགས་ལ་ཡ་དེ་ནས་སྙིང་རྗེ་དེ་འདུན་པ་དང་འབྲེལ་བའི་སྙིང་རྗེ། སེམས་བསྐྱེད་དང་འབྲེལ་བའི་སྙིང་རྗེ། སྨོན་ལམ་དང་འབྲེལ་བའི་སྙིང་རྗེ་ཟེར་ནས་སྙིང་རྗེ་ཚུལ་གསུམ་གྱི་སྒོ་ནས་སྒོམ་ཡོང་དུས་ད་ནས་སེམས་བསྐྱེད་དང་འབྲེལ་བའི་སྙིང་རྗེ་ཟེར་མཁན་དེ་ལྷག་བསམ་དང་འབྲེལ་ཡོང་གི་ཡོད་རེད། དེ་གཉིས་དོན་གཅིག་ཆགས་འགྲོ་གི་ཡོད་རེད། དཔེ་ཆ་བཞག་ན་དེ་འདྲ་རེད། ད་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷའི་གསུང་སྟངས་འདི་ལ་ཡ། འདི་ནས་བྱང་ཆུབ་སེམས་བསྐྱེད་སྒོམ་སྟངས་གསུངས་པ་རེད། བྱང་ཆུབ་སེམས་བསྐྱེད་སྒོམ་སྟངས་གསུངས་དུས་ད་ནས་དང་པོ་བདག་གཞན་མཉམ་པའི་བྱང་ཆུབ་སེམས་སྒོམ་སྟངས་གསུངས། དེ་ནས་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་སྟངས་གསུངས་ཡོད་རེད། འོ་འདུག་སེ་རེད། དེ་ནས་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་དེ་ནས་ད་ལྟ་འདི་ད་ལྟ་གཙོ་བོ་སྤྱོད་འཇུག་དང་དེ་ཚོའི་གི་ལུགས་དེ་གཙོ་བོ་རེད། དེ་རེད། ད་ལྟ་ང་རང་ཚོ་རྗེ་བཙུན་ས་སྐྱ་པའི་ཞེན་པ་ཞེ་དྲག་གི་གདམས་ངག་གི་སྐབས་ལྟ་བུ་ཡིན་པ་ཡིན་ན། དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་སྲོལ་སོང་ཙང་། དེ་ནས་ད་ལྟ་དེ་རྒྱལ་སྲས་ཞི་བ་ལྷའི་གི་སྤྱོད་འཇུག་དང་དེ་ཚོ་ད་ཐོན་ཡོང་གི་ཡོད་རེད། དེ་ནས་དང་པོ་བྱམས་པ་སྒོམ། སྙིང་རྗེ་སྒོམ། བྱང་ཆུབ་ཀྱི་སེམས་སྒོམ། བྱང་ཆུབ་ཀྱི་སེམས་སྒོམ་པ་དེ་ལ་དེ་ནས་སྨོན་པ་སེམས་བསྐྱེད་སྒོམ། བདག་གཞན་མཉམ་པ་སྒོམ། བདག་གཞན་བརྗེ་བ་སྒོམ་ཟེར། འདུག་སེ་རིམ་པར་འགྲོ་དགོས་ཡོད། ད་སྤྱོད་འཇུག་གི་ནང་ལ་ཡང་དེ་ནས་ད་ལྟ་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་དེ་དང་སྙིང་རྗེ་སྒོམ་པ་གཉིས་པོ་དེ་དེ་ནས་ལྷན་ཅིག་འདྲ་བ་གཅིག་པ་འདྲ་པོ་ཞིག་བསྟན་ཡོང་གི་ཡོད་རེད། ལྷན་ཅིག་པ་འདྲ་པོ་ཞིག་བསྟན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ནས་དེ་ནས་འདི་ནས་མར་བདག་གཞན་མཉམ་པར་སྒོམ་པ། བདག་གཞན་མཉམ་པ་སྒོམ་པ་དེ་དང་སྙིང་རྗེ་སྒོམ་པ་གཉིས་པོ་དེ་ལྷན་ཅིག་ཏུ་བསྟན་གྱི་ཡོད་རེད། འདི་བདག་གཞན་མཉམ་པའི་སྒོམ་པའི་མཇུག་དེ་ན་ལ་ཡང་དེ་ནས། དེ་ལྟར་རྒྱུད་ནི་གོམས་གྱུར་པས། གཞན་གྱི་སྡུག་བསྔལ་ཞི་དགའ་བས། པདྨའི་མཚོ་རུ་ངང་པ་ལྟར། མནར་མེད་པ་ཡང་འཇུག་པར་འགྱུར། གསུང་མཁན་དེ་ཚོ་གི་སྙིང་རྗེ་བསྟན་གྱི་ཡོད་རེད། འོ་དེ། དེ་ལྟར་རྒྱུད་ནི་གོམས་གྱུར་པ་སོགས་ཀྱི་སྒོ་ནས་སྙིང་རྗེ་བསྟན་གྱི་ཡོད་དུས། དེ་ནས་ད་ལྟ་འདི། བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དེ་ཟུང་དུ་འབྲེལ་ནས་བྱེད་ཀྱི་ཡོད་རེད། ཟུང་དུ་འབྲེལ་ནས་བྱེད་ཀྱི་ཡོད་རེད། དེ་བྱེད་དུས་ད་ནི་ད་འདི་ལ། བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་ཟེར་གསུང་ཡ་དེ། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་སྲོལ་སྤྱོད་འཇུག་གི་ལུགས་འདི་ལ། དེ་ནས། བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་སྒོམ་ཚུལ་ཅིག་བྱུང་བ་རེད། ད་འདི་ལ་ད་ལྟ་སྤྱིར་བཏང་གི་བོད་ལ་ཡ་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་སྒོམ་མ་སྒོམ་གྱི་བཀའ་སྲོལ་འདྲ་པོ་དེ་གཉིས་འདྲ་པོ་བྱུང་བ་རེད། བཀའ་སྲོལ་གཅིག་ཅི་རེད་ཟེར་ན། རྒྱལ་ཚབ་ས་བཅུ་དབང་ཕྱུག་བྱམས་པ་མགོན་པོ་ནས་བརྒྱུད་པའི་བླ་མ་གསེར་གླིང་པ་ནས་བྱས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གནང་བའི་གི་མན་ངག་གི་དེ་ནས་བརྒྱུད་པ་གཅིག་ལ། བདག་གཞན་མཉམ་པའི་བྱང་ཆུབ་སེམས་སྒོམ་མ་དགོས་པ་བྱས། དང་པོ་ཉིད་ནས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ། ད་དཔེར་ན་ཆ་བཞག་ན་ད་ཅི་གསུངས་པའི་རྒྱུ་འབྲས་མན་ངག་བདུན་ཡོད་པ། རྒྱུ་འབྲས་མན་ངག་བདུན་གྱི་ནང་ནས་ད་མར་ཤེས། དྲིན་དྲན། དྲིན་གཟོ་བ། ཡིད་འོང་གི་བྱམས་པ་སྒོམ་པ། སྙིང་རྗེ་ཆེན་པོ། ལྷག་བསམ། དེ་ནས་སེམས་བསྐྱེད་སྒོམ་དུས་ད་ནས་སེམས་བསྐྱེད་དེ། དེ་ནས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དང་པོ་ཉིད་ནས་སྒོམ་ཟེར། བདག་གཞན་མཉམ་པའི་བྱང་ཆུབ་སེམས་སྒོམ་མ་དགོས་པ་བྱས། དེ་བླ་མ་གསེར་གླིང་པའི་བཀའ་སྲོལ་གཅིག་རེད། བླ་མ་གསེར་གླིང་པའི་བཀའ་སྲོལ་གཅིག་རེད། ད་དེ་ནས་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནས་ད་ལྟ་དེ་བླ་མ་བྱམས་པའི་རྣལ་འབྱོར། བླ་མ་དྷརྨ་རཀྵི་ཏ། ཁོང་རྣམ་པ་གཉིས་ཀྱི་ནས་བྱུང་བའི་བཀའ་སྲོལ་དེ་ལ་ཡང་བདག་གཞན་མཉམ་པའི་བྱང་ཆུབ་སེམས་དང་པོ་སྒོམ་པའི་ལུགས་སྲོལ་ཅིག་ཡོད་རེད། ལུགས་སྲོལ་ཅིག་ཡོད་རེད། ད་རྗེ་བཙུན་འཇམ་པའི་དབྱངས་ནས་བརྒྱུད་པའི་བཀའ་སྲོལ་དེ་ལ། དེ་ནས་སྤྱོད་འཇུག་གི་ལུགས་འདི་ལྟར་དུ་ལ་ཡ། དེ་ནས་ད་ལྟ་བྱམས་པ་སྒོམ། སྙིང་རྗེ་སྒོམ། བྱང་ཆུབ་ཀྱི་སེམས་སྒོམ་དུས་ཙང་ནས་དེ་ནས་ད་ལྟ། བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་སྒོམ་པ་དེ་སྔོན་དུ་འགྲོ་དགོས་རེད། བདག་གཞན་མཉམ་པའི་བྱང་ཆུབ་སེམས་སྒོམ་པ་སྔོན་དུ་འགྲོ་དགོས་རེད། འོ་དེ་འདྲ་བྱེད་དུས་ཙང་ནས་ད་འདི་ནས་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ། དེ་ནས་འདི་ནས་མར་བྱས་ནས་བསྟན་ཡོང་གི་ཡོད་རེད། དེ་ཐུགས་ལ་བཞག་ནས་དེ་ནས་ད་ལྟ་བདག་གཞན་མཉམ་པའི་བྱང་ཆུབ་སེམས་དེ། ད་བདག་གཞན་བརྗེ་བ་ཟེར་ཡ་དེ། དེ་ནས་དཔེ་མི་སྲིད་པའི་བྱང་ཆུབ་སེམས་རྩ་ཆེན་པོ་ཅིག་རེད། ཡིན་དུས་ཙང་ནས་བདག་གཞན་མཉམ་པའི་བྱང་ཆུབ་ག་ཚ་དེ། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་མ་སྐྱེས་པ་སྐྱེས་པའི་ཆེད་དུ། དེ་ནས་བདག་གཞན་མཉམ་པ་དེ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་གསུངས། ད་དེ་གང་ཟག་གི་ཅིག་གི་སོ་སོའི་གི་བློ་སྟོབས་ཆེ་ཆུང་ཟེར་དགོས་ཀྱི་ཡོད་ན་ཡང་འདྲ། དེ་ནས་ཅིག་གི་ཚེ་སྔ་མའི་བག་ཆགས་ཟབ་ལུས་ཟེར་དགོས་ཀྱི་ཡོད་ན་འདྲ། ཁ་ཅིག་ལ་ད་ཁ་ཅིག་ཟེར་ན་ད་ང་རང་ཚོ་མང་ཆེ་འདྲ་བོ་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་ལམ་སང་རྒྱུད་ལ་སྐྱེ་ཁག་པོ་ཡོད་མཁན་ཚོ་ལ་ཡང་དེའི་སྔོན་དུ་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་དེ་ནས་སྒོམ་དགོས། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས་པའི་ཆེད་དུ་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་དེ་སྒོམ་དགོས་རེད། འོ་དེ་འདྲ་རེད། བྱས་ཙང་བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་བསྒོམ། འབད་དེ་བསྒོམ། ད་དེའི་དོན་དག་དེ་ལ་ཡང་བདག་གཞན་མཉམ་པ་དེ་ལ་ཡང་མཉམ་ལུགས་ཡོད་རེད། དེའི་བསམ་བློ་ཡག་པོ་གཏོང་དགོས་རེད། དཔེར་ན། ཚད་མེད་བཞི་གི་ནང་ཚན་གྱི་དེ་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཅེས། དེ་ནས་ད་ལྟ་དེ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་བཏང་སྙོམས་སྒོམ་པ་ཅིག་འདུག་ག། དེའི་བཟོ་འདྲ་ཅིག་གོ་བ་བླངས་སོང་ན་དེ་ནས་ད་ལྟ་དེ། བདག་གཞན་མཉམ་པའི་བྱང་ཆུབ་སེམས་ཡོང་གི་ཡོད་པའི་བཟོ་འདྲ་ཅིག་ཡོད་རེད་སྐབས་རེ། དེ་ནས། དཔེར་ན་ཆ་བཞག་ན། ཐོབ་གོ་ས་ཆེན་པོ་ཡིན་པ། དབང་ཆེན་པོ་ཡིན་པ། ལོངས་སྤྱོད་ཆེན་པོ་ཡིན་པ། བསོད་ནམས་ཆེན་པོ་ཡིན་པའི་གི་སེམས་ཅན་དེ་ཚོའི་གྲས་ལ་ཡང་ཧ་ཅང་གི་ཁོ་འདྲའི་དགའ་བ་ཡང་མ་ཡིན་པ། ཉམ་ཆུང་ཡ་རབས་ཅིག་གི་ད་ལྟ་མི་སེར་དཀྱུས་མ་ཅིག་དང་ཅིག་གི་ཟས་གོས་སྡོད་གསུམ་སྐྱོ་པོ་ཡོད་པ། རྒྱུ་མེད་པ་དངུལ་མེད་པ་དཔལ་འབྱོར་མེད་པ། དེ་ནས་ཉམ་ཐག་གི་མི་སེར་དེ་ཚོ་ལ་ཡང་མཐོང་ཆུང་མ་བྱས་པ། ད་མདོར་ན་ཕྱུག་པོ་ལ་སྤྲེལ་ལད་མ་བཤད་པ་དང་དེ་ནས་ད་ལྟ་དེ་ཉམ་ཐག་དེ་ཚོ་ལ་ཡང་མཐོང་ཆུང་མ་བྱས་ན། དེ་ནས་བཏང་སྙོམས་ཀྱི་ལྟ་སྟངས་ཟེར་དེ་འདྲས་ཅིག་རེད། མཐོང་ཆུང་མ་བྱས་པའི་ལྟ་སྟངས་དེ་དེ་ནས་ཚང་མ་ལ་འདྲ་མཉམ་གྱི་ལྟ་སྟངས་འདྲ་པོ་ཅིག་ཟེར་གྱི་ཡོད་རེད། འདྲ་མཉམ་གྱི་ལྟ་སྟངས་ཅིག། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་འདྲ་མཉམ་གྱི་ལྟ་སྟངས་གཅིག་པོ་བྱུང་བ་རེད་པས་ཟེར་ན་དེ་བྱུང་ཡོད་མ་རེད་དེ། དེ་འདྲས་ཅིག་ལ་ཡང་བདག་གཞན་བརྗེ་བའི་བྱང་ཆུབ་སེམས་ཟེར། ད་ངས་གི་ཅིག་གི་རྒྱུ་ཕྱུག་པ་དང་གོ་ས་མཐོ་བ་དེ་ཚོ་ལ་ཡང་ཅིག་གི་ཧ་ཅང་གི་དགའ་དྲགས་པའི་གི་སྤྲེལ་ལད་ཞུ་ཡ་འདྲ་པོ་མིན་པ་བྱས། དེ་ནས་ཉམ་ཐག་གི་མི་སེར་དེ་ཚོ་ལ་ཡང་མཐོང་ཆུང་བྱེད་ཡ་དེ་འདྲས་མེད། དེ་འདྲས་བྱེད་མྱོང་མེད་དུས་ད་ནས་བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་ཡོང་གི་མེད་འགྲོ་བསམ་ན་དེ་འདྲས་ཅིག་ཡོང་གི་ཡོད་མ་རེད། བདག་གཞན་བརྗེ་བ་མ་རེད་ད། བདག་གཞན་མཉམ་པ། བདག་གཞན་མཉམ་པ་ཟེར་མཁན་དེ་ག་འདྲས་བྱས་སོང་ཟེར་ན། རང་དང་གཞན་མཉམ་པའི་ལྟ་བ་ཞིག་དགོས་ཀྱི་རེད། རང་དང་གཞན་མཉམ་པ། རང་དང་གཞན་མཉམ་པ་དེ་ལ་ཡང་དེ་ནས། དེ་བློ་དེ་སྐྱེས་པར་མ་སྐྱེས་པ་སྐྱེད་པར་བྱེད་པ་ལ་འཇམ་མགོན་བླ་མས་ཀྱིས་དེ་གསུངས་པ་རེད། དེ་ནི། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདག་གི་ཕ་མ་ལ་སོགས་པའི་གཉེན་ཚོར་མ་གྱུར་པ་གང་ཡང་མེད་དེ་གསུངས། དེ་འཇམ་མགོན་བླ་མ་ས་སྐྱ་པཎ་ཆེན་གྱི་དེ་ནི་གསུང་གཅིག་གི་ནང་ལོགས་ལ་ད་དེ་ཡོད་རེད། བདག་གཞན་མཉམ་གསུང་གཅིག་གི་ནང་ལོགས་ལ་བྱས་མ་བྱུང་། ད་གསུང་དེ་ད་ལྟ་དེ་རེད། རྒྱལ་སྲས་ལམ་བཟང་ཐུབ་པ་དགོངས་གསལ། འོ་དེའི་ནང་ལོགས་ལ། དེ་ནས་ད་ལྟ་དེ། བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་སྒོམ་ས་དེ་ནང་ལ་ཡང་འཇམ་མགོན་བླ་མས་དེ་གསུངས་ཡོད་རེད། དང་པོ་སེམས་ཅན་ཐམས་ཅད་རང་གི་ཕ་མ་སྤུན་མཆེད་ཡིན་པ་ཅིག་ཐག་གཅོད་དགོས་རེད་གསུངས་པ་རེད། ཕ་མ་སྤུན་མཆེད་ཡིན་པ་ཐག་གཅོད་དགོས་རེད། དེ་ཐག་ཆོད་སོང་ན་དེ་ནས་གཞི་ནས་དེ་ནས། དེ། སེམས་ཅན་ཐམས་ཅད་བདག་མ་ཡིན་ན་ཡང་བདག་གི་སེམས་ཅན་ཡིན་ནོ་སྙམ་པའི་འདུ་ཤེས་ཀྱི་སྒོ་ནས་གཞན་དོན་ལ་འཇུག་པར་བྱའོ་གསུངས་པ་རེད། འོ་དེ་ད་དེ་འཇམ་མགོན་གསུང་དེ་ཁག་ཆེན་པོ་ཅིག་རེད། སེམས་ཅན་གཞན་བདག་མ་ཡིན་ཀྱང་། སེམས་ཅན་གཞན་བདག་མ་ཡིན་ན་ཡང་། བདག་གི་སེམས་ཅན་ཡིན་ནོ་སྙམ་པའི་འདུ་ཤེས་ཀྱིས་གསུངས་པ་རེད། བདག་གི་སེམས་ཅན་ཡིན་ནོ་སྙམ་པའི་འདུ་ཤེས་ཀྱིས་གཞན་དོན་ལ་འཇུག་པར་བྱའོ། དེ་ལ་དཔེ་ཅིག་བཤད་དུས་ཙ་ནས་དཔེར་ན་ཆ་བཞག་ན་འདི་འདྲས་ཅིག་ཡིན་ས་རེད། དོན་དག་དཔེར་ན་ཆ་བཞག་ན་ཕ་མ་གཉིས་ལ་སྤུ་གུ་ལྔ་དྲུག་ཅིག་ཡོད་པ་བྱས། ད་དེ་གས་དེ་ཕ་མ་གཉིས་ཀྱི་སྤུ་གུ་ལྔ་དྲུག་དེ་གས་དེ་ལ་ཡང་སུ་ལ་ན་ཚ་ཡོད་ན་ཡང་དེ་ནས་ཉེ་རིང་ཕྱོགས་ཞེན་མེད་པ་དེ་ལ་ན་ཚ་བཅོས་ཐབས་བྱས། སུ་ལ་ཡང་དོན་དག་ཆེན་མོ་ཡོད་པ་ཡིན་ནའི་དེ་ཉེ་རིང་ཕྱོགས་ཞེན་མེད་པ་དེ་ནས་དེའི་གི་དོན་དག་དེ་སྒྲུབ་རོགས་བྱས། འོ་དེ་འདྲས་ཅིག་བྱེད་ཀྱི་ཡོད་རེད། དེ་བྱེད་དུས་ད་ནི། མདོར་ན། བུ་ཕྲུག་རྣམས་ཀྱི་དོན་དག་དེ། ཕ་མ་ཁོ་རང་ཚོ་གི་དོན་དག་ལ་བརྩིས་ནས་སོ་སོ་རང་གི་དོན་དག་ལ་བརྩིས་ནས་དེ་ནི་ལས་ཀ་དེ་སྒྲུབ་རོགས་བྱེད་ཀྱི་ཡོད་རེད། འོ་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་མཉམ་པ་ཟེར་མཉམ་སྟངས་དེ། སེམས་ཅན་གཞན་གྱི་སྡུག་བསྔལ་དེ་བདག་གི་སྡུག་བསྔལ་ལ་བརྩིས་ནས་དེ་ནི་སྡུག་བསྔལ་དེ་སེལ་རོགས་བྱེད་ཡག་གི་བསམ་པ་བྱེད་དགོས་ཀྱི་ཡོད་རེད། སེམས་ཅན་གཞན་གྱི་སྡུག་བསྔལ་དེ་བདག་གི་སྡུག་བསྔལ་ལ་བརྩིས་ནས་དེ་སེལ་རོགས་བྱེད། དེ་གོ་བ་ཡག་པོ་མ་བླངས་ན་བདག་གཞན་མཉམ་པའི་བྱང་ཆུབ་སེམས་ཟེར་ཡ་དེ་གོ་ཁག་པོའི་བཟོ་འདྲ་ཅིག་ཡོད་རེད། གཅིག་བྱེད་དུས་ད་སྙིང་རྗེ་དང་གཅིག་པ་ཆགས་འགྲོ་བའི་བཟོ་ཅིག་དཔེར་ན་ཆ་བཞག་ན་འདི་བྱ་བ། ནམ་རྒྱུན་བདག་གཞན་མཉམ་པའི་གི་བྱང་ཆུབ་སེམས་སྒོམ་ལུགས་བཤད་དུས་ད་ནི། བདག་སྡུག་བསྔལ་མི་འདོད་པ་བཞིན་དུ་སེམས་ཅན་གཞན་ཐམས་ཅད་ཀྱང་སྡུག་བསྔལ་མི་འདོད་པ་ཡིན། དེ་བདག་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད་པར་མཉམ་པའི་ཕྱིར་ན་སེམས་ཅན་གཞན་གྱི་སྡུག་བསྔལ་དེ་ཚོ་བདག་གིས་བསལ་བར་བྱའོ་ཞེས་བདག་གཞན་མཉམ་པ་སྒོམ་དགོས་རེད་ཟེར་ཡོད་རེད། བདག་བདེ་བ་འདོད་པ་བཞིན་དུ་སེམས་ཅན་གཞན་ཡང་བདེ་བ་འདོད་ཀྱི་ཡོད་རེད། དེ་སོང་ཙང་བདག་གི་བདེ་བ་ཐོབ་པའི་ཐབས་ལ་བརྩོན་པ་བཞིན་དུ་སེམས་ཅན་གཞན་བདེ་བ་ཐོབ་པའི་ཐབས་ལ་ཡང་བརྩོན་པར་བྱའོ་སྙམ་པ་དེ་ལ་དེ་ནི་བདག་གཞན་དེ་མཉམ་པའི་བྱང་ཆུབ་སེམས་ཟེར་གྱི་ཡོད་རེད་བྱ་བ་རེད། རེད་དེ། དེ་འདྲས་ཅིག་གི་བློ་དཀྱུས་མ་ཙམ་ཅིག་གི་ཡོང་གི་ཡོད་ས་མ་རེད་དེ། དེ་འཇམ་མགོན་བླ་མའི་གསུང་དུ། སེམས་ཅན་གཞན་བདག་མ་ཡིན་ཀྱང་བྱའོ། སེམས་ཅན་གཞན་བདག་མ་ཡིན་ཀྱང་བདག་གི་སེམས་ཅན་ཡིན་ནོ་སྙམ་པའི་བློ། འདུ་ཤེས་སྐྱེས་པའི་སྒོ་ནས། བདག་གི་སེམས་ཅན་ཡིན་ནོ་སྙམ་པའི་འདུ་ཤེས་སྐྱེས་པའི་སྒོ་ནས། བྱས་སོང་ན་དེ་ནི་དེ་ལས་བློ་ག་འདྲས་ཅིག་སྐྱེ་ཡོང་དགོས་པ་ཟེར་ན། བདག་གི་སེམས་ཅན་ཡིན་ནོ་སྙམ་པའི་གི་བློ་དེ་སྐྱེ་ཡོང་དུས་ཙ་ནས་སེམས་ཅན་གཞན་གྱི་སྡུག་བསྔལ་དེ་ལ་ང་རང་གི་སྡུག་བསྔལ་ཡིན་སྙམ་པའི་གི་བློ་སྐྱེ་དགོས་རེད། དེ་སྤྱོད་འཇུག་ནང་ལ་གསལ་པོ་འདྲ་པོ་གསུངས་ཡོད་རེད་བ། མ་ན་ད་ལྟ་དེ། ཚིག་གོ་ཁག་པོ་ཅིག་གི་ཐོག་ནས་དེ་ནས་ད་ལྟ་དེ། དེ་ལྟའང་དེ་དག་སྡུག་བསྔལ། དེ། དེ་བཞིན་གཞན་གྱི་སྡུག་བསྔལ་དག་བདག་ལ་བབ་པར་མི་འགྱུར་ཡང་། དེ་ལྟའང་དེ་དག་སྡུག་བསྔལ་དེ། བདག་ཏུ་ཞེན་པས་བཟོད། བདག་ཏུ་ཞེན་པས་བཟོད་པར་དཀའ་ཟེར། འོ་དེ་གསུངས། དེ་ལ་གོ་བ་ལེན་དུས་ད་ནས། བདག་དང་གཞན་མཉམ་པའི་གི་ཚུལ་དེ་མཉམ་ཚུལ་དེ་སེམས་ཅན་གཞན་དེ་བདག་གི་སེམས་ཅན་གཞན་གྱི་སྡུག་བསྔལ་དེ་བདག་གི་སྡུག་བསྔལ་ཡིན་སྙམ་པའི་འདུ་ཤེས་ཤིག་སྐྱེ་དགོས། སེམས་ཅན་གཞན་གྱི་སྡུག་བསྔལ་དེ་བདག་གི་སྡུག་བསྔལ་ཡིན་སྙམ་པའི་འདུ་ཤེས་སྐྱེ་དགོས། ད་དཔེར་ན་ནད་པ་ཚབས་ཆེན་པོ་ཅིག་ཡོད་པ་ཡིན་ན། ནད་པ་ཚབས་ཆེན་པོ་དེ་དེ་ནས། ནད་པ་དེ་ང་ཡིན་བསམ་དགོས་མ་རེད་དེ། ནད་པ་དེ་ངའི་ཡིན་བསམ་དགོས་པ་རེད། ངའི་ནད་པ་ཡིན། ངའི་ནང་མི་ཡིན་བསམ་པའི་བཟོ་འདྲ་ཅིག་ད་དེ་འདྲས་ཅིག་གི་བསམ་བློ་ཅིག་སྐྱེས་ནས། དེ་ནས་ད་ལྟ་དེའི་ནད་དེ་བཅོས་རོགས་བྱེད་དགོས་པ་རེད། དེ་ལ་ཡང་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་བཅོས། ཅི་ནས་ཀྱང་ནད་དེ་ལས་ཐར་བའི་རོགས་པ་ཅིག་བྱེད་དགོས་བསམ་པའི་ཀུན་སློང་བསམ་བློ་དེ་ལ་བདག་གཞན་མཉམ་པ་ཟེར་དགོས་རེད། དེ་ལ་སྔོན་དུ་འགྲོ་དགོས་པ་གཅིག་ལ་ཡང་འཇམ་མགོན་བླ་མས་གསུངས་པ་ནང་བཞིན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ནས་བདག་གི་ཕ་མ་གཉེན་ཚོར་མ་གྱུར་པ་གང་ཡང་མེད་དེ་གསུངས། དེ་དང་པོ་ཧ་གོ་བར་བྱེད་དགོས་རེད། དེ་ཧ་གོ་ཚར་སོང་ན་ཕ་མ་གཉེན་ཚོར་ཐག་བཅད་ཚར་སོང་ན་དེ་ནས་དེའི་གཞུག་གུ་དེ་དེ་ནས་ད་ལྟ། སེམས་ཅན་གཞན་བདག་མ་ཡིན་ན་ཡང་བདག་གི་སེམས་ཅན་ཡིན་ནོ་སྙམ་པའི་འདུ་ཤེས་བསྐྱེད་པའི་སྒོ་ནས་གཞན་དོན་ལ་འཇུག་པར་བྱའོ་གསུངས་པ་རེད། འོ་དེ་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་གོ་རྒྱུ་དེ་འདྲ་ཅིག་རེད། དེ་མ་བྱས་ན། དེ་བདག་སྡུག་བསྔལ་མི་འདོད་པ་བཞིན་དུ་སེམས་ཅན་གཞན་ཡང་སྡུག་བསྔལ་མི་འདོད་པ་རེད། དེའི་ཕྱིར་ན་བདག་གི་སྡུག་བསྔལ་སེལ་བ་བཞིན་དུ་གཞན་གྱི་སྡུག་བསྔལ་ཡང་སེལ་དགོས། སེམས་ཅན་གཞན་སྡུག་བསྔལ་ལས་ཐར་ན་ཅི་མ་རུང་། ཐར་བ་ཞིག་བདག་གིས་བྱ་སྙམ་ན་སྙིང་རྗེ་རང་ལ་འགྲོ་མཁན་ཡང་སོང་ཟིན་པ་ཞིག་ཧ་གི་གི། སེམས་ཅན་གཞན་གྱི་སྡུག་བསྔལ་དེ་བདག་གི་སྡུག་བསྔལ་ཡིན་སྙམ་པའི་གི་འདུ་ཤེས་དེ་སྐྱེ་མ་ཐུབ་པ་རེད་པ། ད་དེ་ལ་ཐོག་མ་ཉིད་དུ་གལ་ཆེ་བ་དེ་གང་བ་ཟེར་ན་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་པའི་འདུ་ཤེས་དེ་དེ་ནས་ཤིན་ཏུ་ནས་ཀྱང་གལ་ཆེ་བ་ཡིན་པ་རེད། ད་དེ་ཚོ་མན་ངག་གི་སྐབས་ད་ལྟ་བློ་སྦྱོང་གི་ཁྲིད་ཡིག་གི་མན་ངག་དེ་ཚོའི་སྐབས་ལ་ཡང་ཞིབ་ཅིང་ཕྲ་བ་དེ་ནས་ཡོད་པ་རེད། དེ་འདྲ་སོང་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་པའི་འདུ་ཤེས་དེ། ཕ་མ་ཡིན་པའི་འདུ་ཤེས་སྐྱེས་སོང་ན་བདག་གཞན་བརྗེ་བའི་བྱང་ཆུབ་སེམས་མ་སྒོམ་གོང་ལ། ངའི་ཕ་མའི་སྡུག་བསྔལ་སེལ་ཡག་གི་འགན་འཁྲི་དེ་ང་ལ་ཡོད་རེད། ངའི་ཕ་མའི་གི་བདེ་སྐྱིད་སྐྲུན་ཡག་གི་དེ་ནས་འགན་འཁྲི་དེ་ང་ལ་ཡོད་རེད། བྱས་ཙང་ང་རང་གི་བདེ་སྐྱིད་ཐོབ་པའི་ཆེད་དུ་འབད་བརྩོན་བྱེད་པ་བཞིན་དུ་ལ་ང་རང་གི་ཕ་མའི་བདེ་སྐྱིད་ཐོབ་པའི་ཆེད་དུ་ལ་འབད་བརྩོན་བྱེད་དགོས་པ་བྱེད་རིགས་པ་དང་། ང་རང་གི་སྡུག་བསྔལ་སེལ་བའི་ཆེད་དུ་འབད་བརྩོན་བྱེད་པ་བཞིན་དུ་ལ་ངའི་ཕ་མའི་སྡུག་བསྔལ་སེལ་ཡག་གི་ཆེད་དུ་དེ་ནས་ད་ལྟ་འབད་བརྩོན་བྱེད་དགོས་ད་དགོས་བསམ་པའི་བསམ་བློ་དེ་འདྲས་ཅིག་སྐྱེས་ཡོང་ན། འོ་དེ་ལ་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས། བདག་དང་མཉམ་ལུགས་དེ་དེ་འདྲས་རེད། མཉམ་ལུགས་དེ། མཉམ་ལུགས་ཀྱི་རྒྱུ་མཚན་གཙོ་བོ་དེ་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་པར་ཤེས། བདག་གི་ཕ་མ་ཡིན་ན་བདག་གི་ཕ་མའི་སྡུག་བསྔལ་དེ་ངའི་སྡུག་བསྔལ་ཡིན་པ། སྐད་ཆ་རྡོག་རྡོག་ར་ཅིག་བཤད་པ་ཡིན་ན། སེམས་ཅན་གཞན་གྱི་སྡུག་བསྔལ་དེ་བདག་གི་སྡུག་བསྔལ་ཉིད་དུ་ཤེས་པའི་སྒོ་ནས། དེ་སེལ་བའི་ཐབས་ལ་བརྩོན་པར་བྱའོ་སྙམ་པའི་སེམས་གཅིག་བྱས། སེམས་ཅན་གཞན་གྱི་སྡུག་བསྔལ་དེ་བདག་གི་སྡུག་བསྔལ་ཡིན་པར་ཤེས་པའི་སྒོ་ནས་དེ་སེལ་བའི་ཐབས་ལ་བརྩོན་པར་བྱའོ་སྙམ་པ་གཅིག་བྱས། སེམས་ཅན་གཞན་གྱི་བདེ་བ་དེ་བདག་གི་བདེ་བ་ཡིན་པར་ཤེས་པའི་སྒོ་ནས་དེ་ནས་དེ་ཐོབ་པའི་ཐབས་ལ་བརྩོན་པར་བྱ་དགོས་སྙམ་པའི་སེམས་དོ། དེ་ལ་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད་བསམ་གྱི་འདུག་དེ་འདྲའི་སོང་ཙང་དེ་ལ་དགོངས་པ་བཞེས་བརྟག་དཔྱད་གཏོང་གནང་དང་། དེ་ནས་མ་བྱས་ན་ད་ལྟ་སྐབས་རེ་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་དེ་དེ་ནས་ད་ལྟ་དེ་གོ་ཁག་པོ་ཡོད་རེད། དེ་ད་ཅི་བཤད་པ་ནང་བཞིན་འདྲ་མཉམ་ཅིག་རེད་བསམ་པའི་དེ་འདྲས་ཅིག་གོ་གི་ཡོང་གི་ཡོད་མ་རེད། ད་སེམས་ཅན་ལ་ངས་ཅིག་རྒྱུ་ཆོག་པ་དང་གོ་ས་མཐོ་བ་དེ་ཚོ་ལ་དགའ་བ་ཡི་བྱེད་ཀྱི་མིན། ཉམ་ཐག་གི་མི་སེར་སྐྱོ་པོ་དེ་ཚོ་ལ་སྡུག་པ་ཡི་བྱེད་ཀྱི་མིན། ལྟ་སྟངས་གཅིག་པ་ལྟ་གི་ཡོད། དེ་བདག་གཞན་མཉམ་པའི་གི་བྱང་ཆུབ་སེམས་མིན་འགྲོ་བསམ་ན་དེ་དེ་འདྲས་མ་རེད། མཉམ་པ་བདག་གཞན་མཉམ་པ་ཟེར་དུས་བདག་དང་གཞན་མཉམ་པ། བདག་དང་གཞན་མཉམ་དུས་ཙང་ནས་གཞན་གྱི་སྡུག་བསྔལ་དེ་བདག་གི་སྡུག་བསྔལ་ཡིན་པའི་འདུ་ཤེས་པའི་སྒོ་ནས། འདུ་ཤེས་པ་ཟེར་ན་བདག་བདག་གི་སྡུག་བསྔལ་ཡིན་པ་ཤེས་པའི་སྒོ་ནས། དེ་ནས་སེལ་བར་བྱེད་དགོས། སེལ་བར་བྱ་དགོས་བསམ་པའི་བསམ་པ་དེ་ཡོད། གཞན་གྱི་བདེ་བ་དེ་བདག་གི་བདེ་བ་ཡིན་པར་ཤེས་པའི་སྒོ་ནས། དེ་ཐོབ་པའི་ཐབས་ལ་བརྩོན་རོགས་བྱེད་དགོས། འོ་དེའི་ཀུན་སློང་གི་བསམ་བློ་དེ་ལ་ཡང་བདག་གཞན་མཉམ་པའི་བྱང་ཆུབ་སེམས་ཟེར། དེ་འདྲ་བྱས་ཟེར་གྱི་ཡོད་རེད། བྱས་ཙང་དེ་ཐུགས་ལ་བཞག་ནས་བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན་ཐམས་ཅད་བདག་བཞིན་བསྲུང་བར་བྱ། བདག་བདེ་བ་འདོད་པ་དང་གཞན་སྡུག་བསྔལ་མི་འདོད་པ་མཉམ་པས་ན། ད་བདག་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་ལ། བཞིན་དུ། བདག་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་བཞིན་དུ། སེམས་ཅན་གཞན་རྣམས་ཀྱང་བདེ་བ་འདོད་སྡུག་བསྔལ་མི་འདོད་པ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཐམས་ཅད་བདག་བཞིན་བསྲུང་། ཟེར་དུས་ཙང་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྲུང་དུས་ཙང་ནས་བདག་རང་སྡུག་བསྔལ་ལས་སྲུང་བ་ནང་བཞིན་སྲུང་དགོས་རེད་ཟེར། དེ་འདྲའི་བློ་ག་འདྲས་སེ་སྐྱེ་དགོས་རེད་ཟེར་ན། ད་ད་ཅི་ངས་ཞུ་ཡས་ཀྱི་བདག་གཞན་མཉམ་པའི་བྱང་ཆུབ་སེམས་དེ་ལ་ཟུར་གཉིས་ཡོད་རེད། སྡུག་བསྔལ་སེལ་བའི་ཐབས་ལ་བརྩོན་པར་བྱ་དགོས་བསམ་པ་གཅིག་དང་། བདེ་བ་ཐོབ་པའི་ཐབས་ལ་བརྩོན་པར་བྱ་དགོས་བསམ་པའི་གི་ད་བསམ་བློ་གཉིས་གཏོང་དགོས་རེད། གཉིས་པོ་དེ་ག་འདྲས་སེ་གཏོང་དགོས་པ་ཟེར་ན། སེམས་ཅན་གཞན་གྱི་སྡུག་བསྔལ་དེ་བདག་གི་སྡུག་བསྔལ་ཡིན་སྙམ་དུ་ཤེས་དགོས་པ་རེད། སེམས་ཅན་གཞན་གྱི་སྡུག་བསྔལ་དེ་བདག་གི་སྡུག་བསྔལ་ཡིན་པ་ཤེས་དགོས། དེ་ཤེས་པའི་སྒོ་ནས་སེལ་བའི་ཐབས་ལ་འབད་པར་བྱའོ་སྙམ་པ་དེ་ལ། དེ་ནས་ བདག་གཞན་མཉམ་པའི་བྱང་ཆུབ་སེམས་གཅིག་རེད། སེམས་ཅན་གཞན་གྱི་བདེ་བ་དེ་བདག་གི་བདེ་བ་ཡིན་པ་ཤེས་དགོས་རེད། བདག་གི་བདེ་བ་ཡིན་པ་ཤེས་ཚར་དུས་དེ་ཐོབ་པའི་ཐབས་ལ་བརྩོན་པ་དེ་དེ་ནི་གཅིག་གྱུར་འགྲོ་གི་ཡོད་རེད། འོ་དེ་བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ་ཟེར་གོ་དོན་དེ་མཐིལ་ཕྱིན་པ་དེ་འདྲས་སུ་མེད་འགྲོ་བསམ། ད་ངས་བསམ་བློ་དེ་འདྲས་སུ་བཏང་གི་ཡོད། ད་དེ་མཐའ་གཅིག་ཏུ་འགྲིག་གི་ཡོད་ན་མིན་ན་གང་ཞིག་རེད། ད་འཇམ་མགོན་བླ་མའི་དགོངས་པ་དེ་འདྲས་སུ་རེད་བསམ་བསམ་གི་འདུག་ད་ང་རང་བསམ་ཚུལ་བྱས་ན་འཇམ་མགོན་བླ་མའི་དགོངས་པ་དེ་འདྲས་སུ་བསྟན་འདུག་བསམ་གི་འདུག་ད་དེ་དེ་བྱེད་དུས་ཙང་ནས། ད་ལྟ་དེ་འཇམ་མགོན་གྱི་དགོངས་པ་དེ་ལ་ངས་བསམ་བློ་གཏོང་སྟངས་དེ་འགྲིག་ཡོད་མེད་དེ་ལ་དེ་ནི་ཁྱེད་རྣམ་པས་བརྟག་དཔྱད་དང་དེ་ད་ལྟ་དེ་གནང་རོགས་གནང་། ག་ཚོད་རེད། ཞིབ་འཇུག་དུ་མ་སོང་གནང་རོགས་གནང་། བཤད་མ་གཏོགས་དེ་ད་ལྟ་དེ་གཞུང་ལུགས་མང་པོ་ཅིག་གི་ནང་ནས་བསྟན་པ་ནང་བཞིན་བྱས། བདག་གཞན་མཉམ་པའི་བྱང་ཆུབ་སེམས་སྒོམ་དུས་ཙང་ནས། བདག་སྡུག་བསྔལ་མི་འདོད་པ་བཞིན་དུ་སེམས་ཅན་གཞན་ཡང་སྡུག་བསྔལ་མི་འདོད་པས་སེམས་ཅན་གཞན་གྱི་སྡུག་བསྔལ་དེ་སེལ་བའི་ཐབས་ལ་བདག་གིས་བརྩོན་པར་བྱའོ། སེམས་ཅན་གཞན་སྡུག་བསྔལ་ལས་ཐར་ན་ཅི་མ་རུང་བསམ་དགོས་རེད་ཟེར་གཅིག་བྱས། བདག་བདེ་བ་འདོད་པ་བཞིན་དུ་སེམས་ཅན་གཞན་ཡང་བདེ་བ་འདོད་ཀྱི་ཡོད་རེད། དེའི་ཕྱིར་ན་སེམས་ཅན་གཞན་གྱི་བདེ་བ་ཐོབ་པའི་ཆེད་དུ་བདག་གིས་བརྩོན་དགོས་བསམ་པའི་བསམ་བློ་དེ་འདྲའི་སྟབས་བདེ་ཅིག་བཏང་ནས་བཞག་ན། དེ་ནས་སེམས་ཅན་གཞན་གྱི་བདེ་སྡུག་དེ་བདག་རང་གི་བདེ་སྡུག་ཡིན་པ་འདུ་མ་ཤེས་ན། འདུ་ཤེས་དེ་སྐྱེ་རོགས་མ་བྱས་ན་དེ་ནི་རྩ་ནས་ཡོང་མ་རེད། དེ་བདག་གཞན་མཉམ་པ་དེ་ཁྱོན་ནས་ཡོང་གི་ཡོད་ས་མ་རེད། བྱས་ཙང་ཐམས་ཅད་བདག་བཞིན་བསྲུང་བར་བྱ། ད་དེ་ག་འདྲས་ཟེར་རེད་ཟེར་ན། འདི་རྒྱལ་སྲས་ཞི་བ་ལྷ་འདི་ན་གསལ་པོ་གསུངས་ཡོད་རེད། ལག་པ་ལ་སོགས་དབྱེ་བ་རྣམས་མང་ཡང་། ཡོངས་སུ་བསྲུང་བྱའི་ལུས་སུ་གཅིག་པ་ལྟར། དེ་བཞིན་འགྲོ་བ་ཐ་དད་བདེ་སྡུག་དག། ཐམས་ཅད་བདག་བཞིན་བདེ་བ་འདོད་མཉམ་གཅིག་དཔེ་དེ་ལ་ཡང་། ལག་པ་དང་རྐང་པ་དང་མགོ་བོ་ལྟ་བུའི་གི་ཡན་ལག་གི་དབྱེ་བ་མང་ན་ཡང་། ཡོངས་སུ་བསྲུང་བྱའི་ལུས་སུ་གཅིག་པ་ལྟར། ལག་པ་ལ་ན་ཟུག་བཏང་ནས་སོ་སོ་ལ་ན་ཟུག་བཏང་པ་རེད། རྐང་པ་ལ་གནོད་འཚེ་ཕོག་ན་ཡང་སོ་སོ་ལ་གནོད་འཚེ་ཕོག་པ་རེད། མགོ་བོ་ལ་གནོད་འཚེ་ཕོག་ན་ཡང་སོ་སོ་རང་ལ་གནོད་འཚེ་ཕོག་པ་རེད་པ། ལག་པ་ལ་སོགས་པའི་ཡན་ལག་གི་དབྱེ་བ་མང་པོ་ཡོད་ན་ཡང་། རང་གི་ཡོངས་སུ་བསྲུང་བྱའི་གི་རང་གི་ལུས་སུ་གཅིག་པ་ལྟར། དཔེ་དེ་བཞིན་དུ་འགྲོ་བ་ཐ་དད་པ། དམྱལ་བ་ཡི་དྭགས་དུད་འགྲོ། མི་ལ་ཆ་བཞག་ན་སྐྱེས་བུད་མེད་ཕོ་མོ་མ་ནིང་ལ་སོགས་པའི་དང་དེ་ག་ནང་བཞིན་གྱི་ད་ལྟ་དེ། རྒན་གོག་དང་ན་གཞོན་དང་བྱིས་པ་དང་གི་འགྲོ་བ་ཐ་དད་པའི་གི་བདེ་སྡུག་ཐམས་ཅད་དག། ཐམས་ཅད་བདག་བཞིན་བདེ་བ་འདོད་མཉམ་གཅིག་ཐམས་ཅད་བདག་རང་ཉིད་བཞིན་དུ་བདེ་བ་འདོད་པ་ལ་མཉམ། སྡུག་བསྔལ་མི་འདོད་པ་ལ་མཉམ་པ་ཡིན་གསུངས། ཐམས་ཅད་བདག་བཞིན་བདེ་བ་འདོད་མཉམ་གཅིག་དེ་དཔེ་དེ་གི་ཐོག་ནས་དེ་ནི་གོ་ཡོང་གི་ཡོད། ལག་པ་ལ་སོགས་དབྱེ་བ་རྣམས་མང་ཡང་། ཡོངས་སུ་བསྲུང་བྱའི་ལུས་སུ་གཅིག་པ་ལྟར། དཔེར་ན་ཆ་བཞག་ན་སོ་སོའི་རྐང་པ་ལ་ཚེར་མ་ཟུག་པ་ལྟ་བུ་ཅིག་མིན་ན། རྐང་པ་དེ་གཅིག་པོ་ལུས་པོ། རང་གི་ལུས་པོ་ཟེར་སོང་ན་རྐང་པ་གཅིག་པོ་མ་རེད་པ། རྐང་པ་གཅིག་པོ་མ་རེད་པ། ཡིན་ན་ཡང་རྐང་པ་ལ་ཚེར་མ་ཟུག་སོང་ན། ངའི་རྐང་པ་ལ་ཚེར་མ་ཟུག་བྱུང་། ད་དེ་སེལ་ཡག་གི་ཐབས་ཤེས་གཏོང་དགོས་བསམ་པའི་བློ་སྐྱེ་གི་བར་ལམ་སང་། དེ་ནང་བཞིན་གྱི་འགྲོ་བ་སེམས་ཅན་གཞན་དག་ཅིག་ལ་ཡང་སྡུག་བསྔལ་བྱུང་སོང་ན། ངའི་སེམས་ཅན་ལ་སྡུག་བསྔལ་བྱུང་སོང་། དེ་སེལ་ཡག་གི་ཐབས་ལ་བརྩོན་དགོས། དེ་སེལ་དགོས་འདུག་དེ་སྡུག་བསྔལ་ལས་སྐྱོབ་དགོས་འདུག་བསམ་པའི་བསམ་བློ་དེ་ལམ་སང་སྐྱེ་དགོས་ཀྱི་ཡོད་རེད་གསུངས། འོ་དེ་ཐམས་ཅད་བདག་བཞིན་བདེ་བ་འདོད་མཉམ་གཅིག་བདེ་བ་འདོད་པའི་བློ་མཉམ་པ་རེད། གཅིག་གྱུར་རེད་གསུངས། བློ་མཉམ་པ་རེད། བློ་བདེ་བ་འདོད་པ་ལ་གཅིག་གྱུར་རེད། སྡུག་བསྔལ་མི་འདོད་པ་ལ་གཅིག་གྱུར་རེད་གསུངས་ཡོད་རེད། ད་ད་རིང་ངས་ཞུ་ཡག་གི་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་གཏོང་སྟངས་འདི་སྤྱོད་འཇུག་གི་རྩ་ཚིག་འདི་ནས་མར་གལ་ཏེ་བདག་གི་སྡུག་བསྔལ་གྱིས་ཟེར་མཁན་དེ་ནས་བསྟན་དགོས། གལ་ཏེ་བདག་གི་སྡུག་བསྔལ་གྱིས། གཞན་གྱི་ལུས་ལ་མི་གནོད་པ། དེ་ལྟའང་དེ་དག་སྡུག་བསྔལ་ཏེ། བདག་ཏུ་ཞེན་པས་མི་བཟོད་ཉིད། གལ་ཏེ་བདག་རང་གི་སྡུག་བསྔལ་གྱིས། སོ་སོ་རང་ལ་དཔེར་ན་ཆ་བཞག་ན་ད་སྙིང་གི་ན་ཚ། མཁྲིས་པའི་ན་ཚ། གློ་བའི་ན་ཚ། མཆིན་པའི་ན་ཚ་ལ་སོགས་པའི་ན་ཚ་རབ་ཅིག་ཡོད་པ་བྱས། ཡང་མིན་ན་སོ་སོ་རང་ཉིད་ལ་ཡང་ཅིག་དཀའ་ལས་དང་སྡུག་བསྔལ་དངངས་སྐྲག་མང་པོ་ཆེན་པོ་ཅིག་ཡོད་པ་བྱས། རང་ལ་སྡུག་བསྔལ་དངངས་སྐྲག་ག་ཚོད་ཡོད་ནའི་ང་རང་གི་སྡུག་བསྔལ་དེ་གིས་སེམས་ཅན་གཞན་ལ་གནོད་ཀྱི་ཡོད་མ་རེད། དེ་ནས་གལ་ཏེ་བདག་གི་སྡུག་བསྔལ་གྱིས་གཞན་གྱི་ལུས་ལ་མི་གནོད་པ། གཞན་གྱི་ལུས་དང་སེམས་གཉིས་ཀ་ལ་གནོད་ཀྱི་ཡོད་མ་རེད། གཞན་གྱི་ལུས་ལ་མི་གནོད་པ། དེ་ལྟའང་དེ་དག་སྡུག་བསྔལ་ཏེ། བདག་ཏུ་ཞེན་པས་མི་བཟོད་ཉིད། གཞན་དག་ལ་གནོད་པ་ཁྱོན་ནས་མེད་ན་ཡང་ང་རང་ལ་གནོད་པ་ཆེན་པོ་ཡོད་རེད། དེའི་རྒྱུ་མཚན་དེ་གང་ཡིན་ཟེར་ན། ང་རང་གི་རྐང་པ་ན་གི་འདུག་ང་རང་གི་མགོ་བོ་ན་གི་འདུག་ང་རང་གི་ཕོ་བ་ན་གི་འདུག་བསམ་པའི་བདག་འཛིན་བྱས་ཙང་དེ་གི་བཟོད་པར་དཀའ་བ་ཅིག་ཆགས་ཀྱི་ཡོད་རེད། དེ་ལྟའང་ཟེར་ན་དེ་ལྟར་ཡིན་ན་ཡང་ཟེར་བ་རེད། དེ་ལྟར་ཡིན་ན་ཡང་། དེ་དག་ད་དེ་རྩ་ཚིག་དེ་གོ་ཁག་པོ་གོ་ཡས་ཁག་པོ་ཡོད་རེད། འདི་དོན་དག་ཡ་ཆེན་པོ་ཡོད་རེད། དེ་ལྟ་ཡང་ཟེར་ན། དེ་འདྲ་ཡིན་ན་ཡང་། དེ་དག་སྡུག་བསྔལ་དེ། དེ་ཟེར་སོང་ན། བདག་རང་གི་སྡུག་བསྔལ་དེ་ཟེར་དགོས་རེད། བདག་རང་གི་ན་ཚ་ལ་སོགས་པའི་སྡུག་བསྔལ་དེ། བདག་རང་གི་སྡུག་བསྔལ་ཡིན་པ་ཉིད་དེ་ཡིན་ཏེ་ཟེར་དགོས་རེད། བདག་དེ་ལྟའང་དེ་བདག་གི་སྡུག་བསྔལ་ཡིན་ཏེ་ཟེར་དགོས་རེད། དེ་བདག་གི་སྡུག་བསྔལ་ཡིན་ཏེ་ཟེར་དགོས་རེད། རྒྱུ་མཚན་གང་ཡིན་ཟེར་ན་བདག་ཏུ་ཞེན་པས་མི་བཟོད་ཉིད། ང་རང་གི་ཉེར་ལེན་གྱི་ཕུང་པོ་དེ་ལ་བདག་ཏུ་ཞེན་པའི་དབང་གིས་དེ་ནི་འདི་ང་རང་གི་ཡིན་བསམ་པའི་གི་བསམ་བློ་གཏོང་དུས་དེ་ལ་དེ་ནས་ན་ཚ་ཞིག་ཕོག་འོང་དུས་ཙ་ནས་དེ་ནི་མི་བཟོད་པ་ཆགས་པ་རེད། འོ་དེ་བདག་ཏུ་ཞེན་པས་མི་བཟོད་ཉིད། དེ་ད་དཔེ་འདྲ་པོ་ཞིག་རེད་དེ། རང་ཉིད་ལ་སྡུག་བསྔལ་ཆེ་ཆུང་ག་འདྲ་ཞིག་ཡོད་པ་ཡིན་ནའི་རང་གི་སྡུག་བསྔལ་དེ་གིས་གཞན་ལ་ད་གནོད་ཀྱི་མ་རེད། གཞན་ལ་གནོད་ཀྱི་མ་རེད། ཡིན་ན་ཡང་སོ་སོའི་སྡུག་བསྔལ་དེ་སེལ་བའི་ཐབས་ལ་བརྩོན་དགོས་ཡག་གི་རྒྱུ་མཚན་ག་ལ་ཐུག་པ་ཟེར་ན། སོ་སོས་སོ་སོ་ལ་བདག་འཛིན་བྱས་ཙང་ང་རང་ན་གི་འདུག་བསམ་པའི་གི་ཞེན་པ་སྐྱེ་བ་ཟེར་བ་རེད། སོ་སོ་རང་གི་མགོ་ན་གི་འདུག་ང་རང་གི་རྐང་པ་ན་གི་འདུག་ང་རང་གི་ཕོ་བ་ན་གི་འདུག་ད་སྨན་བཅོས་ཤིག་བྱས་ན་མ་པ་བྱུང་མ་སོང་བསམ་པའི་ལམ་སང་དེ་ལ་དེ་སྡུག་བསྔལ་དེ་སེལ་ཐབས་ཀྱི་ཐབས་ལ་བརྩོན་དགོས་ཡོད་རེད། ཐབས་ལ་བརྩོན་པའི་རྒྱུ་མཚན་ག་རེ་ཟེར་ན་སྡུག་བསྔལ་དེ་མི་བཟོད་པ་ཆགས་དགོས་རེད། སོ་སོས་སོ་སོ་བཟོད་ཐུབ་ཀྱི་ཡོད་མ་རེད། བཟོད་མི་ཐུབ་པའི་རྒྱུ་མཚན་གང་ཡིན་ཟེར་ན། བདག་ཏུ་འཛིན་པ་དེ་བྱས་པ་རེད། དེ་ནས་བདག་ཏུ་ཞེན་པས་མི་བཟོད་ཉིད། རང་གི་ལུས་པོ་དེ་ལ་ཡང་བདག་ཏུ་ཞེན་པས་མི་བཟོད་པ་ཆགས་སོང་བ་རེད། འོ་དེ་སྐད་ཆ་རྡོག་རྡོག་བཤད་ན། ང་རང་གི་སྡུག་བསྔལ་སེལ་བའི་ཐབས་ལ་མཐའ་གཅིག་ཏུ་བརྩོན་དགོས་ཡག་གི་རྒྱུ་མཚན་དེ་འདི་ང་རང་གི་སྡུག་བསྔལ་ཡིན་པའི་འདུ་ཤེས་ཡོད་ཙང་རེད། ང་རང་གི་སྡུག་བསྔལ་ཡིན་པའི་འདུ་ཤེས་དེ་བདག་ཏུ་འཛིན་པའི་དབང་གིས་བྱུང་བ་རེད། འོ་དེ་འོ་དོ་ཟེར་རེད། དེ་བཞིན་གཞན་གྱི་སྡུག་བསྔལ་དང་། བདག་ལ་འབབ་པར་མི་འགྱུར་ཡང་། དེ་ལྟའང་དེ་དག་སྡུག་བསྔལ་དེ། བདག་ཏུ་ཞེན་པས་བཟོད་པར་དཀའ། དེ་བཞིན་ད་བདག་གི་སྡུག་བསྔལ་དེ་བཟོད་ཁག་པོ། བདག་གི་སྡུག་བསྔལ་དེ་སེལ་བའི་ཐབས་ལ་བརྩོན་གྱི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། རང་ཉིད་བདག་རང་གི་སྡུག་བསྔལ་ཡིན་པའི་འདུ་ཤེས་སྐྱེས་པ་རེད། བདག་ཏུ་ཞེན་པའི་དབང་གིས་བདག་རང་གི་སྡུག་བསྔལ་ཡིན་པའི་འདུ་ཤེས་སྐྱེས་པ་རེད། དེ་སོང་ཙང་རང་གི་སྡུག་བསྔལ་དེ་སེལ་བའི་ཐབས་ལ་བརྩོན་གྱི་ཡོད་རེད། དཔེ་དེ་བཞིན་དུ་གཞན་གྱི་སྡུག་བསྔལ་དང་། དག་རེད། གཞན་གྱི་སྡུག་བསྔལ་དག་རེད་ད། དེ་བཞིན་གཞན་གྱི་སྡུག་བསྔལ་དག་བདག་ལ་འབབ་པར་མི་འགྱུར་ཡང་། སེམས་ཅན་གཞན་དག་གི་ལུས་དང་སེམས་ཀྱི་སྡུག་བསྔལ་དེ་ང་རང་ལ་བབས་ཀྱི་ཡོད་མ་རེད། བདག་ལ་འབབ་པར་མི་འགྱུར་ཡང་། དེ་འདྲ་ཡིན་ན་ཡང་དེ་ལྟའང་། སེམས་ཅན་དེ་ལྟ་ཡིན་ན་ཡང་། སེམས་ཅན་དེ་གི་སྡུག་བསྔལ་དེ། བདག་གི་སྡུག་བསྔལ་ཡིན་ཏེ། བདག་གི་སྡུག་བསྔལ་ཡིན་ཏེ། དེ་བདག་གི་སྡུག་བསྔལ་ཡིན་ཏེ། སྡུག་བསྔལ་བའི་སེམས་ཅན་དེ་བདག་གི་ཕ་མ་རེད། སྡུག་བསྔལ་བའི་སེམས་ཅན་དེ་བདག་གི་ཕ་མ་རེད། བདག་གི་ཕ་མ་ཡིན་པ། བདག་གི་ཕ་མ་ཡིན་པ་དང་བདག་གི་སེམས་ཅན་ཡིན་པ་འདུ་ཤེས་ཚར་དུས་ད་ནི་དེའི་སྡུག་བསྔལ་དེ་བདག་གི་སྡུག་བསྔལ་ཡིན་པ་རེད། དེ་ལྟར་དེའི་སྡུག་བསྔལ་དེ་བདག་གི་སྡུག་བསྔལ་ཡིན་དུས་དེ་ལྟའང་དེ། སེམས་ཅན་གཞན་དེ་གི་སྡུག་བསྔལ་དེ། བདག་གི་སྡུག་བསྔལ་ཡིན་ཏེ། དེ་ནི། དེ་ལ་བདག་ཏུ་ཞེན་པས་བཟོད་པར་དཀའ། སེམས་ཅན་དེ་ལ་བདག་ཏུ་ཞེན། བདག་ཏུ་ག་འདྲས་ཞེན་པ་ཟེར་ན། སེམས་ཅན་ཕར་ཕྱོགས་དེ་གི་ང་རང་ཡིན་ད་བསམ་དགོས་མ་རེད་པས། དེ་ནས་དཔེ་ཆ་བཞག་ན་ཅིག་གི་རྨོ་ལགས་ཅིག་ན་གི་ཡོད་ན་དེ་རྨོ་ལགས་དེ་ང་རང་ཡིན་བསམ། རྨོ་ལགས་དེ་གི་མགོ་དེ་ངའི་མགོ་ཡིན། རྨོ་ལགས་དེ་གྲོད་ཁོག་དེ་ངའི་གྲོད་ཁོག་ཡིན་བསམ་དེ་འདྲས་བསམ་དགོས་མ་རེད། དེ་ནས་ད་ལྟ་དེ་རྨོ་ལགས་དེ་གི་ངའི་ཨ་མ་ཡིན་བསམ་དགོས་ཀྱི་ཡོད་རེད། ངའི་ཨ་མ་ཡིན་ན་ངའི་སེམས་ཅན་ཡིན་པ་རེད། ངས་བདག་པོ་རྒྱག་དགོས་ཀྱི་ཡོད་རེད། དེ་འདྲས་སོང་ཙང་དེ་ནི་ངའི་ཨ་མའི་སྡུག་བསྔལ་སེལ་ཡག་དེ། དེ་ནི་ད་འོས་ཤིང་འཚམས་པ། སུ་འདྲ་ཅིག་ཡིན་པ་ཡིན་ནའི་ཨ་མའི་སྡུག་བསྔལ་སེལ་བའི་གི་ཐབས་ལ་བརྩོན་དང་བརྩོན། འབད་བརྩོན་བྱེད་དང་བྱེད། ཐབས་ཤེས་བྱེད་དང་བྱེད། འོ་དེ་འདྲས་རེད། དེ་ལྟའང་དེ་དག་སྡུག་བསྔལ་དེ་བདག་ཏུ་ཞེན་པའི། ཡུལ་དེ་ལ་བདག་ཏུ་ཞེན་པའི་དབང་གིས་དེ་ནི་གཞན་གྱི་སྡུག་བསྔལ་དེ་རང་ཉིད་ལ་མི་བཟོད་པ་ཆགས་ཡོང་གི་ཡོད་རེད་གསུངས། འོ་དེའི་གོ་རྒྱུ་དེ་འཇམ་མགོན་བླ་མས་ད་གིན་གསུང་ཡ་དེ་རེད། འཇམ་མགོན་བླ་མའི་ཚིག་དེ་ཐུབ་པ་དགོངས་གསལ་ནང་ལ་ཡོད་རེད། གཟིགས་གནང་དང་། ད་ལྟ་དེ། སེམས་ཅན་གཞན་དག་མ་ཡིན་ཀྱང་ཅེས། སེམས་ཅན་གཞན་དག་མ་ཡིན་ཀྱང་། དེ་ནས་ད་བདག་གི་སེམས་ཅན། བདག་གི་སེམས་ཅན་ཡིན་པར་འདུ་ཤེས་པའི་སྒོ་ནས་གཞན་དོན་ལ་འཇུག་པར་བྱའོ། བདག་གི་སེམས་ཅན་ཡིན་པར་འདུ་ཤེས་པའི་སྒོ་ནས་གཞན་དོན་ལ་འཇུག་དེ་བདག་གཞན་མཉམ་པའི་བྱང་ཆུབ་སེམས་སྒོམ་ས་དེ་རང་རང་ལ་གསུངས་ཡོད་རེད། འོ་དེ་ཚོ་གལ་ཆེན་པོ་ཡོད་རེད། དེ་ཚོ་བསམ་བློ་གཏོང་མ་གཏོང་ན་དེ་ནས་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་མེད་དེ། བདག་དང་གཞན་མཉམ་ལུགས་མཉམ་སྟངས་དེ་དང་དེའི་བསམ་བློ་དེ་གཏོང་སྟངས་དེ་རྩ་ནས་མགོ་ཚོས་ཁག་པོ་ཡོད་རེད། གཅིག་གིས། རྒྱུ་མཚན་བཟོ་འདྲ་དེ་ག་ལ་ལྟོས་མ་ལྟོས་ཅིག་མ་པ་བསམ་བློ་ངོ་མ་གོ་སེམས་ཅན་གཞན་དེ་ཚོ་སྡུག་བསྔལ་དང་བྲལ་རོགས་བྱས་ན་སྡུག་བསྔལ་དང་བྲལ་ན་ཅི་མ་རུང་ཟེར་སྙིང་རྗེའི་དམིགས་རྣམ་གྱི་བཟོ་འདྲ་ཅིག་མ་ཞུ། དེ་ནི་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ལ་ཡང་ དེ་ནི་འགྲོ་རོགས་བྱེད་དགོས་མ་རེད། དཔེར་ན་སྙིང་རྗེའི་དམིགས་རྣམ་སྒོམ་དུས་ཙ་ནས་ག་འདྲས་ཟེར་སོང་ན། ཁམས་གསུམ་རིགས་དྲུག་གི་སེམས་ཅན་དེ་ཚོ་བདག་རང་གི་ཕ་མ་ཡིན། ཕ་མ་ཐམས་ཅད་ད་སོ་སོའི་ཚེ་སྔ་མའི་ལས་ངན་དང་སྡིག་སྒྲིབ་ཀྱི་དབང་གིས་ད་འཁོར་བ་དང་ངན་སོང་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཞིག་མྱོང་དགོས་ཀྱི་འདུག་འདི་ཚོ་སེམས་ཅན་དེ་ཚོ་འཁོར་བ་དང་ངན་སོང་གི་སྡུག་བསྔལ་འདི་ལས་ཐར་ན་ཅི་མ་རུང་། ཐར་ན་དགའ་བ་ལ། ཐར་བ་ཞིག་བདག་གིས་བྱ། སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་བར་གྱུར་ཅིག་སྙམ་དུ་བསམ་པའི་གི་དམིགས་རྣམ་སྒོམ་པ་དེ་ལ་སྙིང་རྗེ་སྒོམ་པ་ཟེར་གྱི་ཡོད་རེད། དེ་དུས་སེམས་ཅན་ཐམས་ཅད་དེ་ནས་ད་ལྟ་དེ་སེམས་ཅན་གྱི་སྡུག་བསྔལ་དེ་ངའི་སྡུག་བསྔལ་ཡིན་བསམ་པ་ཅིག་དང་། དེ་ནས་སེམས་ཅན་གྱི་བདེ་བ་དེ་ངའི་བདེ་བ་ཡིན་བསམ་པའི་གི་སེམས་དེ་ད་དུང་སྐྱེས་ཡོད་མ་རེད། སྤྱིར་བཏང་གི་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་པ་ད་དེ་ནས་ཤེས་དགོས་ཀྱི་ཡོད་རེད་དེ། དེ་ནས་ད་ལྟ་དེ་ངའི་སྡུག་བསྔལ་ཡིན་པ་ངའི་བདེ་བ་ཡིན་པ་དེ་ཤེས་དགོས་ཀྱི་རེད། ད་ང་དེ་ག་འདྲས་བྱས་སེམས་ཅན་གཞན་དེ་ལ་ངའི་ཡིན་བསམ་པའི་བདག་འཛིན་བྱེད་དགོས་རེད་གསུངས་རེད། བདག་གིར་འཛིན་པ་ཟེར་མ་རེད། བདག་གིར་འཛིན་པ། བདག་གིར་འཛིན་ཡོང་དུས་ད་ནས་དེ་ནས་གཞན་ལ་སྡུག་བསྔལ་བྱུང་སོང་ན་ངའི་སྡུག་བསྔལ་དེ་སེལ་དགོས་ད་དགོས། གཞན་ལ་ཡང་བདེ་བ་སྒྲུབ་དགོས་ཀྱི་ཡོད་ན་ངའི་བདེ་བ་སྒྲུབ་དགོས་ད་དགོས་བསམ་པའི་གི་དེ་ནས་སེམས་ནང་གི་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་ཀྱི་ཚད་དེ་ལ་སླེབས་ཡོང་གི་ཡོད་རེད་གསུངས། བྱས་ཙང་བཀའ་གདམས་ཀྱི་ཕྱག་ལེན་དེ་ཚོའི་ནང་ལོགས་ལ་ཡང་དེ་ནས་སྙིང་རྗེ་ཆེན་པོ་ཡག་པོ་ཅིག་བྱུང་སོང་ན་བདག་གཞན་མཉམ་པ་དེ་སྒོམ་མ་དགོས་པའི་རྒྱུ་མཚན་དེ་དེ་ཙག་དེར་འདུག་ག་ད་ལྟ་དེ་སྙིང་རྗེ་ཆེན་པོ་ཡག་པོ་ཅིག་བྱུང་སོང་ན་ད་གང་ལྟར་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་པ་ཤེས། ད་ཕ་མའི་སྡུག་བསྔལ་སེལ་བའི་གི་ཐབས་ལ་མི་བརྩོན་མཁན་སུ་མེད་དུས་ཙ་ནས་དེ་ནས་ད་ལྟ་བདག་གཞན་མཉམ་པ་དེ་དམིགས་བསལ་མི་དགོས་པ་བཟོ་འདྲ་དེ་འདྲ་ཞིག་འདུག་ག་ད་ཡིན་ནའི་འདི་ད་ལྟ་གཅིག་གི་རྣམ་པ་དུ་མའི་སྒོ་ནས་སྒོ་དུ་མ་ནས་སེམས་ཅན་ལ་ཕན་པའི་གི་གཞན་ཕན་གྱི་བློ་སྦྱོང་དགོས་ཀྱི་ཡོད་རེད། སྒོ་དུ་མ་ནས་གཞན་ཕན་གྱི་བློ་སྦྱོང་དགོས་དུས་ཙ་ནས་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཀྱི་སྒོ་དེ་ནས་ད་ལྟ་དེ་གཞན་ཕན་གྱི་བློ་སྦྱོང་། གཞན་དོན་གྱི་བློ་སྦྱོང་། འོ་དེ་བློ་དེ་སྦྱོང་དགོས་ཀྱི་རེད། བྱས་ཙང་ད་ལྟ་དེ་ལྟའང་དེ་དག་སྡུག་བསྔལ་དེ། བདག་ཏུ་ཞེན་པས་བཟོད་པར་དཀའ། བདག་ཏུ་ཞེན་པས་བཟོད་པར་དཀའ། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། ད་འདི་གི་གང་གསུངས་རེད་ཟེར་ན། བདག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་ཅིག་སོང་ཙང་། བདག་གིས་སེམས་ཅན་གཞན་གྱི་སྡུག་བསྔལ་བསལ་བར་བྱ་དགོས་ཏེ། རྒྱུ་མཚན་གང་ཡིན་ཟེར་ན་གཞན་གྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པའི་ཕྱིར། སྡུག་བསྔལ་ཡིན་པའི་ཕྱིར་བདག་གིས་བསལ་བར་བྱ་དགོས། དེ་དཔེ་དེ་ལ་མཐུན་དཔེ་དེ་ལ་གང་ཞུ་ཟེར། དཔེར་ན་བདག་གི་སྡུག་བསྔལ་བཞིན། འོ་དེ་ཤེས་དགོས། བདག་གི་སྡུག་བསྔལ་བཞིན། དེ་སྡུག་བསྔལ་དེ་བསལ་བའི་ཐབས་ལ་བརྩོན་དགོས་ཏེ། བསལ་བར་བྱ་དགོས་ཏེ། དེ་ནི་སྡུག་བསྔལ་ཡིན་པའི་ཕྱིར་དཔེར་ན་བདག་གི་སྡུག་བསྔལ་བཞིན། ཟེར། ད་དེ་དོན་དག་དེ་གང་ཞེས་ཟེར་ན། རང་ཉིད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཆོག་གི་གང་ཟག་ཅིག་སེམས་བསྐྱེད་པའི་གང་ཟག་ཅིག་རེད། བྱང་ཆུབ་སེམས་དཔའ་ཅིག་རེད། བྱང་ཆུབ་སེམས་དཔའ་ཡིན་པའི་གཞུག་གུ་དེ་ལ་སེམས་ཅན་གཞན་དག་གི་སེམས་ནང་གི་སྡུག་བསྔལ་དེ་ཡང་སྡུག་བསྔལ་ཡིན་པ་ཙམ་རྒྱུ་མཚན་དུ་བྱས་ནས་སེམས་ཅན་གྱི་སྡུག་བསྔལ་དེ་སེལ་རོགས་བྱེད་དགོས་རེད་གསུངས་ཡོད། སྡུག་བསྔལ་ཡིན་པ་ཙམ་གྱིས་སྡུག་བསྔལ་ཡིན་ཚད་ཚང་མ་ལ་སེལ་རོགས་བྱེད་དགོས་རེད་གསུངས། འོ་དེ་སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། ད་བདག་གིས་དེ་ནི་ད་ལྟ་དེ་སེམས་ཅན་གཞན་ཐམས་ཅད་ལ་ཕན་པར་བྱ་དགོས་ཏེ། རྒྱུ་མཚན་གང་ཡིན་ཟེར་ན་སེམས་ཅན་གཞན་དེ་ཚོ་སེམས་ཅན་ཡིན་པའི་ཕྱིར། དཔེར་ན་བདག་གི་ལུས་བཞིན་ནོ། ད་རང་གི་ལུས་དེ་ལ་དཔེ་བཞག་ནས་རང་གི་ལུས་དེ་སེམས་ཅན་གྱི་ལུས་རྟེན་སོང་ཙང་དེ་ལ་ཡང་ཕན་པ་ཅིག་སྒྲུབ་དགོས་ཀྱི་ཡོད་རེད། རང་གིས་རང་ལ་ཕན་པ་སྒྲུབ་དགོས་ཀྱི་ཡོད་རེད། ལུས་པོ་དེ་སེམས་ཅན་གྱི་ལུས་པོ་སོང་ཙང་། དེ་ནས་ད་ལྟ་དེ་དེ་འདྲ་ཡིན་དུས་སེམས་ཅན་གཞན་དག་དེ་ཚོ་ཡང་སེམས་ཅན་ཡིན་པ་ཙམ་རྒྱུ་མཚན་དུ་བྱས་ནས་སེམས་ཅན་ཡིན་ཚད་ལ་ཡང་ཕན་པ་སྒྲུབ་རོགས་བྱེད་དགོས་རེད། བདག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་ཡིན་ཙང་སེམས་ཅན་ཡིན་པ་ཙམ་རྒྱུ་མཚན་དུ་བྱས་ནས་དེ་ནས་དེ་དག་ཐམས་ཅད་ལ་ཡང་ཕན་པ་སྒྲུབ་རོགས་བྱེད་དགོས་རེད། བདག་ལུས་བཞིན། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་འདོད། ད་འདི་གི་ནམ་རྒྱུན་གྱི་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་མ་སྐྱེས་པའི་གི་བློ། བདག་གཞན་མཉམ་པའི་བྱང་ཆུབ་སེམས་སྐྱེས་པ་ལ་གེགས་བྱེད་མཁན་གྱི་བློ་དེ་ལ་ཡང་དེ་ནི་རིགས་པ་གི་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ག་འདྲ་རེད་ཟེར་དུས་གང་གི་ཚེ། དུས་གང་གི་ཚེ། བདག་དང་གཞན་གཉིས་ཀ་བདེ་བ་འདོད་པ་ནི་འདོད་མཉམ་རེད། ང་བདེ་བ་འདོད་པ་བཞིན་དུ་བདེ་སྐྱིད་དང་སྐྱིད་པོ་བྱེད་སྙིང་འདོད་པ་བཞིན་དུ་སེམས་ཅན་གཞན་དག་ཡང་བདེ་སྐྱིད་སྐྱིད་པོ་བྱེད་སྙིང་འདོད་ཀྱི་ཡོད་རེད། བདེ་བ་འདོད་དུ་མཚུངས་པ་ལ། ཡིན་ན་ཡང་། བདག་དང་གཞན་ལ་ཁྱད་པར་ཅི་ཡོད་དེ། ཁྱད་པར་རྩ་ནས་མི་འདུག་ཁྱད་པར་ཅི་ཞིག་ཡོད་དེ། ཁྱད་པར་མི་འདུག་གཉིས་ཀ་བདེ་བ་འདོད་མཉམ་རེད། གང་ཕྱིར་བདག་གཅིག་བདེ་བར་འདོད། བརྩོན། བརྩོན་ཟེར་མཁན་དེ་བྱ་བ་ སྤྱོད་སྤེལ་དུས་ད་ནས། སེམས་ཅན་གཞན་དག་ཀྱང་བདེ་སྐྱིད་འདོད་ཀྱི་ཡོད་རེད། ང་རང་ཡང་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་འདོད་པ་ལ་གཅིག་པ་རེད་དེ། དངོས་སུ་འབད་བརྩོན་བྱེད་དུས་ད་ནས་རང་ཉིད་བདེ་སྐྱིད་ཐོབ་པའི་ཆེད་དུ་འབད་བརྩོན་བྱེད་པ་མ་གཏོགས་གཞན་ལ་བདེ་སྐྱིད་ཐོབ་པའི་ཆེད་དུ་འབད་བརྩོན་རྩ་ནས་བྱེད་མཁན་ཡོད་མ་རེད། འོ་དེ་སྡུག་པོ་རེད་གསུངས་ཡོད་རེད། བྱས་ཙང་ད་ལྟ་གང་ཕྱིར་བདག་གཅིག་བདེ་བར་བརྩོན་ཏེ། དེ་རིགས་པ་དང་རྒྱུ་མཚན་གྱི་ངོས་ནས་བཤད་པ་ཡིན་ན། རང་བདེ་བ་ཐོབ་པའི་ཆེད་དུ་བརྩོན་པ།